ཆེན་མཁྱེན་ནོ། ང་ཚོའི་སྔོན་གྱི་དུས་སུ་རེད། ང་ཚོའི་ཕ་མ་དུས་སུ་རེད། ང་ཚོའི་སེམས་གཏམ་དུས་སུ་རེད། གཅེས་ཕྲུག་རང་གིས་ཤེས་གི་ཡོད་པས། གཅེས་ཕྲུག་རང་གིས་ཤེས་གི་ཡོད་པས། མགོན་སྐྱབས་དེ་གོང་ས་མཆོག་རེད། ཐ་མ་དེ་གོང་ས་མཆོག་རེད། དོན་དག་དེ་གོང་ས་མཆོག་རེད། ཁོང་ནི་ང་ཚོ་བོད་མིའི་དུས་འཇིག་རྟེན་གྱི་དོན་དག་རེད། གོང་ས་མཆོག་འཛམ་གླིང་ཞི་བདེ་དེད་དཔོན་ཆེན། འདི་གཅིག་ད། ད་འདི་ང་ཚོ་གི་སློབ་གྲྭ་གི་རྩོམ་སྒྲིག་ཁང་བྱས། དགེ་རྒན་གྱི་ཟབ་སྦྱོང་རིམ་པ་བྱས། དེ་ང་ཚོ་དབྱར་ཁ་གི་ཕྲུ་གུ་100་ལྷག་དེ་ཟབ་སྦྱོང་བྱེད་ཀྱི་ཡོད། ལོ་འདི་ཚོ་གི་པར་བྱས། འདི་དགེ་རྒན་ཟབ་སྦྱོང་ད་ང་ཚོ་རིམ་པས་རིམ་པས་བྱས་ནས་ཡོང་གི་རེད། སྔོན་མ་ཐོག་དང་པོ་ནས་བྱས་ན་ཕལ་ཆེར་2013་ལོ་དེ་གའི་ཁྱབ་བསྒྲགས་དང་པོ་བརྒྱབ་བྱས། ཨ་ནི་ས་གནས་ཀྱི་དེ་འདྲས་བྱས། ཨ་ནི་དེའི་རྗེས་དེ་བ་ལ་ང་ཚོ་ས་མ་ར་གི་སྔོན་མ་ས་ར་ལ་དགེ་རྒན་ཟབ་སྦྱོང་བྱེད་མཁན་བྱས། ཁོང་གདན་འདྲེན་ཞུས། ཁོང་ཚོ་བྱས་བྱས། ད་དེའི་རྗེས་ལ་ང་ཚོ་དགེ་རྒན་ལྷག་པ་ལ་བྱས། ཨ་ནི་གཉིས་ཆ་ཡང་སྦྱངས། ད་དེ་ཚོ་ང་ཚོ་གི་དགེ་ལགས་དེ་ཚོ་ལ་ད་ནང་ལས་ཀྱི་ཆེད་དུ་ང་ཚོ་གི་རྩོམ་སྒྲིག་ཁང་བཟོ་ར། དེ་ཚོ་ལ་ཕར་བཏང་ན་དེ་དགེ་ལགས་དེ་ཚོ་ཡང་ང་ཚོ་ཡང་ནང་ལས་ཀྱི་ཆེད་དུ་ལས་ཡོད་ར། ད་དེ་ཚོ་ཞེ་དྲག་ང་ཚོ་པར་སྐྲུན་བྱས། ཐོག་མར་དེ་ལ་ཡ། ༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་གི་སྐུ་པར་རིན་པོ་ཆེ་ལ་ཡ་གུས་ཕྱག་སྔོན་དུ་བཏང་བའི་གི་ཐོག་ནས། དེ་རིང་ས་གནས་སྦེལ་ཇམ་གྱི་སློབ་གྲྭ་ཁག་ལ་ཡ་གཟིགས་སྐོར་གྱི་ཆེད་དུ་དཔལ་ལྡན་ཤེས་རིག་བཀའ་བློན་དུས་ཚོད་ཐུང་ཐུང་ཅིག་མ་གཏོགས་མ་ལྕོགས་པའི་ནི་ལས་ཨ་ནི་ཆེད་དུ་གཟིགས་སྐོར་ལ་ཡ་ཕེབས་པ་དེ་ལ་ཡ་ཐོག་མར་ངས་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཚབ་ཞུས་ཏེ། སྦེལ་ཇམ་ལ་ཡོད་པའི་བོད་རིགས་མི་མང་གི་ཚབ་བྱས་ཀྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཞུ་ཡ་ཡིན། དེ་རིང་ང་ཚོའི་མཛད་རིམ་དེ་དུས་ཚོད་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་དེ་ཧ་ཅང་གི་ཨ་ནི་རྩ་ཆེན་པོ་དང་གཟི་བརྗིད་ལྡན་པ་ཅིག་ཡིན་ཞེས་བྱས་ནས་རྣམ་པ་ཚོ་ལ་ཡང་སྤོབས་པ་ཆེན་པོའི་ངང་ནས་ཞུ་གི་ཡོད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཚང་མ་ལོག་གི་དེ་ལ་ཡང་ཅིག་ དེ་རིང་འདི་ལ་ཕེབས་པ་ཙམ་དུ་མ་ཟད་པའི་ཨ་ནི་སྐུ་ངོས་བཀའ་སློབ་ལམ་སྟོན་ག་རེ་གནང་པ་དང་། ཨ་ནི་སོ་སོའི་མ་འོངས་པ་ལ་ཡ་ཨ་ནི་ཅིག་གི་ཐུན་མོང་མ་ཡིན་པའི་ང་རང་ཚོའི་བོད་པའི་ཆོས་དང་རིག་གཞུང་གི་སྒང་ལ་ཡ་ཅིག་བདག་པོ་སྐྱོང་སྟངས་དེ་ཚོ་ག་འདྲ་སེ་ནས་སྐྱོང་དགོས་ཀྱི་ཡོད་མེད། དེ་ཚོ་གི་ཐད་ལ་ཡ་ཨ་ནི་ཚང་མ་གི་ཐུགས་ཁུར་བཞེས་རོགས་བྱེད་ཟེར་བྱས་ནས་ཞུ་ཡ་ཡིན། དེ་ནི་མཛད་རིམ་དང་པོ་དེ་ལ་ཡ་ཨ་ནི་ཚང་མ་སྐུ་བཞེངས་ཀྱི་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ་ཡིན། ཚང་མ་སྐུ་བཞེངས་གནང་རོགས་གནང་། ཐུགས་རྗེ་གནང་། མཛད་རིམ་གཉིས་པ། ཟློས་གར་རྒན་ངག་དབང་བདེ་ཆེན་ལགས་ནས་རྟེན་འབྲེལ་གྱི་རྣམ་ཐར་འབུལ་རྒྱུ་ཡིན། ཚང་མས་ཕྱག་ཤུགས་ཆེ་ཙམ་བརྡབ་རོགས་གནང་། འདི་གར་ཆིབས་བསྒྱུར་བསྐྱངས་པའི་དཔལ་ལྡན་ཤེས་རིག་བཀའ་བློན་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་དགའ་བསུ་ཡོད་ཞུ་ཡས་ཡིན། ད་དཔེར་ན་ཆ་བཞག་ན་ང་རང་འདྲ་བོ་ཡིན་ན་སྔོན་མ་བེ་ལ་ཀུ་པི་ནས་ཡིན། ང་རང་CST་སློབ་གྲྭ་ཐོན་རྒྱུ་ཡིན། ཨ་ནི་ང་རང་སློབ་གྲྭ་ལ་ཡོད་དུས་མེ་ཌམ་དེ་དུས་སློབ་ཁྲིད་བྱེད་དགོས་རེད། མེ་ཌམ་ང་དུས་ལྟ་ན་ད་ལོ་མང་པོ་ཅིག་རྗེས་ལ་ད་དུས་བྱེད་དུས་ད་ང་ཚོ་ངོ་ཤེས་མེད་པ་འདྲ་བོ་རེད། ཡིན་ནའང་ད་ང་རང་གི་སློབ་གྲྭ་ལ་མིང་ཐོག་གི་མེ་ཌམ་ཡིན། མེ་ཌམ། ད་ད་རིང་ང་རང་དུས་ཚོད་སྐལ་པ་བཟང་པོ་འདི་ལ་རྣམ་ཐར་ཞིག་ཕུལ་དགོས་བསམ་སོང་། རྣམ་ཐར་དེ་གི་ཚིག་དེ་ལ་གངས་དང་སེང་གེ་མ་མཇལ་ཡུན་རིང་སོང་། སེང་གེ་གངས་ལ་འཕོ་བ་བཀའ་དྲིན་ཆེ། རྒན་ངག་དབང་བདེ་ཆེན་ལགས་ཐུགས་རྗེ་གནང་། ང་ཚོའི་བོད་གངས་ཅན་གྱི་ལྗོངས་སུ་ ལོ་ངོ་སྟོང་གི་ཡར་སྔོན་ནས་ཡོད་པའི་སྲོལ་རྒྱུན་གྱི་རིག་གནས་ཕུན་སུམ་ཚོགས་པ་རྣམས་མི་ཉམས་རྒྱུན་འཛིན་དང་། ཉམས་པ་སླར་གསོ། ང་ཚོའི་མི་རབས་རྒན་པ་རྣམས་ཀྱིས་མི་རབས་གཞོན་པ་རྣམས་ལ་ཡང་དག་པའི་ལམ་ནས་རྩིས་སྤྲོད་བྱེད་དགོས་པ་ནི་ང་ཚོའི་ལས་འགན་རེད། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གིས་དུས་དང་རྣམ་པ་ཀུན་ཏུ་རང་མི་རིགས་ཀྱི་སྐད་དང་ཡི་གེ། གནའ་བོའི་རིག་གནས་ཀྱིས་ང་ཚོའི་བོད་ཕྲུག་ཚོར་རྒྱུན་འཇགས་ཡོང་ཐབས་ལ་འབད་བརྩོན་བྱེད་བཞིན་ཡོད། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་འཇམ་དབྱངས་བློ་འབུམ་སློབ་གྲྭའི་སློབ་ཕྲུག་ཁག་ཅིག་ནས། དེ་རིང་འདི་གར་དཔལ་ལྡན་ཤེས་རིག་བཀའ་བློན་ཆེད་དུ་ཕེབས་པར་དགའ་སྤྲོའི་འཁྲབ་སྟོན་ཁག་ཅིག་གཟིགས་འབུལ་ཞུ་རྒྱུ་ཡིན། གཟིགས་མོ་ལེའུ་དང་པོ། སྔོན་འགྲོ་སློབ་ཕྲུག་ཁག་ཅིག་ནས་རྒྱལ་དར་ཞེས་པའི་མཉམ་གཞས་ཤིག་གཟིགས་འབུལ་ཞུ་ཡ་རེད་ཤག་རྣམ་པ་ཚོས་ཕྱག་ཤུགས་ཆེ་བརྡབ་གནང་རོགས་གནང་། གཟིགས་མོ་ལེའུ་གཉིས་པ། འཁྲབ་གཞས། སྟོང་གླུ་ཟུང་ལྡན་ཞེས་པའི་འཁྲབ་གཞས་ཤིག་གཟིགས་འབུལ་ཞུ་ཡ་རེད་ཤག་རྣམ་པ་ཚོ་དགའ་བསུའི་ཐལ་མོ་ཤུགས་ཆེ་བརྡབ་རོགས་གནང་ཞེས། མེད་སོང་ཙང་རྩ་རེ་ང་ཚོ་ལ་ཡ་ད་གཟིགས་མོ་ཉི་མ་ཉིན་གང་གཟིགས་མོ་ཞུས་པའི་དེ་ནས་ཞུ་ཡ་ཡོད་དེ། ཡིན་ན་ཡང་དེ་རིང་ད་ང་ཚོ་རྟེན་འབྲེལ་གྱི་ཆེད་དུ་གཞས་གསུམ་གྲ་སྒྲིག་བྱས་ཡོད་སོང་ཙང་ད་ལྟ་གཞས་མཐའ་མ་དེ། སློབ་ཕྲུག་རྒན་པ་ཁག་ཅིག་ནས་འཁྲབ་གཞས་མེ་ཏོག་པདྨའི་འཛུམ་ཟེར་དྲན་བྱུང་ཞེས་པ་དེ་གཟིགས་འབུལ་ཞུ་རྒྱུ་རེད། ཚང་མས་ཕྱག་བརྡབ་རོགས་གནང་། འཁྲབ་སྟོན་གནང་མཁན་ཁོང་རྣམ་པ་ཚོ་ང་རང་ཚོའི་མ་འོངས་པ་གི་སོན་རྩ་ཡིན་པ་དེ་ཕ་མ་རྣམ་པ་ཚོ་གིས་ཧ་གོ་གི་ཡོད་རེད་ལ། ད་ག་ནང་བཞིན་གྱི་ཁོ་རང་ཚོ་གིས་འགན་འཁྱེར་བའི་གི་ཐོག་ནས་དེ་རིང་འཁྲབ་སྟོན་གནང་པ་དེ་ལ་ཡང་གཟིགས་པ་ཡིན་ན། ཏན་ཏན་ང་རང་ཚོ་མི་རབས་དེ། མི་རིགས་དེ་མི་རབས་ནས་མི་རབས་བར་དུ་ཨ་ནི་གནས་ས་རེད། གནས་པར་ཤོག་ཞེས་ཀྱི་ནི་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་གནང་། མཛད་རིམ་བཞི་པ་འདི་ལ་ཡང་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཤེས་ཡོན་འགན་འཛིན་བཀྲ་ཤིས་བདེ་ལེགས་ལགས་ནས་ཨ་ནི་དེ་རིང་མཛད་རིམ་འདི་དང་འབྲེལ་བའི་གི་ཨ་ནི་བཀའ་སློབ་གསུང་བཤད་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཚང་མས་ཕྱག་འཚལ་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ལ་སྐུ་ཕྱག་སྔོན་དུ་འགྲོ་བའི་ཐོག་ནས་དེ་ནས་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དེ་ལ་ཆིབས་བསྒྱུར་བཀའ་དྲིན་གནང་བ་དེ་དཔེ་བཀའ་དྲིན་ཆེན་པོ་ཡིན། དེ་ལ་ཆོས་རིག་འཛིན་སྐྱོང་ཁང་གི་ངོས་ནས་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་ད་ང་ཚོ་དུས་ཚོད་མང་པོ་ཅིག་མེད་པ་ཡིན་ཙང་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཚོགས་པ་དང་སློབ་གྲྭ་གི་ངོ་སྤྲོད། དེ་དང་མཉམ་དུ་ལོ་ངོ་14་རིང་གི་ལས་བསྡོམས་ཅིག་མདོར་བསྡུས་ཅིག་ཡང་སྙན་སེང་ཞུ་ཆོག་པ་བྱེད་ཞུ་ཡ་ཡིན། སྤྱིར་བཏང་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་དེ་ག་དུས་དབུ་བརྙེས་པ་རེད་ཟེར་ན། 2008་ཀྱི་ལོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ས་གནས་ལ་ཆིབས་བསྒྱུར་བསྐྱངས། སྦེལ་ཇམ་ལ། དེའི་སྐབས་དེ་ལ་བོད་པ་མི་རེ་ངོ་རེ་ནས་བོད་ཀྱི་འཐབ་རྩོད་དང་འབྲེལ་བའི་སྐད་ཡིག་དེ་རིག་གཞུང་ལ་བདག་པོ་རྒྱག་དགོས་རེད་གསུངས། ཧ་ཅང་གི་བཀའ་སློབ་ནན་པོ་ཅིག་གནང་ཡོད་རེད། དེའི་གི་རྗེས་ལ་ང་ཚོ་བོད་ནང་ལོགས་ལ་ས་བྱི་ཞི་རྒོལ་ཆེན་མོ་དེ་ལངས་པ་རེད། སྐབས་དེ་དུས་བོད་ནང་ལོགས་ནས་ག་རེ་ཟེར་དགོས་རེད། ལྷག་པར་དུ་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་དང་འབྲེལ་བའི་གི་ཐོག་ནས་སློབ་གྲྭ་བུ་མང་པོ་ཅིག་ངོ་རྒོལ་བྱེད་ཡག་གི་གནས་སྟངས་དེ་བྱུང་བ་རེད། དེའི་སྐབས་སུ་ད་ལྟ་ང་ཚོ་གི་ཆོས་རིག་འཛིན་སྐྱོང་གི་ཐོག་མ་བཙུགས་མཁན་བློ་བཟང་དབང་འདུས་ལགས་ཀྱིས་སྣེ་ཁྲིད་པའི་གི་མི་རྒན་པ་ཁ་ཤས་ཅིག་གིས་ བོད་ནང་ལོགས་ཀྱི་ས་བྱི་ཞི་རྒོལ་ཆེན་མོ་དེ་ལ་ང་ཚོ་གི་ཨ་ནི་གདུང་སེམས་མཉམ་སྐྱེད་ཟེར་ན་འདྲ། དུས་དྲན་དེ་མུ་མཐུད་དེ་ཨ་ནི་ཅིག་གནས་ཐུབ་ཡག་གི་དྲན་ཡག་གི་ཨ་ནི་ལས་འགུལ་ཅིག་སྤེལ་དགོས་ཀྱི་འདུག་ཟེར་ནས་2008ཀྱི་ལོ་མཇུག་དེ་བ་ལ་ཨ་ནི་ཚོགས་པ་དེ་བཙུགས་ཤག་ད་ཚོགས་པ་དེ་བཙུགས་ནས་ད་ག་འདྲ་བྱེད་དགོས་ཀྱི་འདུག་ཟེར། ད་ཆབ་སྲིད་ཀྱི་ཐོག་ལ་ཡིན་ན་ང་ཚོ་ད་གཞོན་ནུ་བུད་མེད་ཟེར་ཡག་མི་འདུག་གང་ལྟར་དབུས་བོད་མིའི་སྒྲིག་འཛུགས་ཀྱིས་གཙོ་བྱས་པའི་གི་ནས་ཕྱག་ལས་གནང་མཁན་མང་པོ་ཅིག་ཡོད་རེད། ལྷག་པར་དུ་ནུབ་ཕྱོགས་ཁག་ལ་བོད་རིགས་ཚོགས་པ་ལ་སོགས་མང་པོ་ཅིག་ཡོད་རེད། ཡིན་ན་ཡང་བོད་ཀྱི་སྐད་ཡིག་དང་རིག་གཞུང་གི་སྒང་ལ་ཆེད་དུ་ཕྱག་ལས་གནང་མཁན་དེ་རིགས་ཏོག་ཙམ་ཉུང་ཉུང་དུ་ཆགས་བསྡད་དེ། ང་ཚོས་དེ་འདྲའི་གི་སྟོང་ཆ་དེ་ཡར་བསྐང་དགོས་ཀྱི་འདུག་ཟེར་ནས་ཨ་ནི་སློབ་གྲྭ་བཙུགས་ཡག་གི་འགོ་བཙུགས་བཞག་སློབ་གྲྭ་དེ་བཙུགས་ཡག་དེ། ད་འདི་ནས་མར་རིམ་པས་བྱས་2009ནས་འགོ་བཙུགས་བཞག་ད་དེ་ཐོག་མ་དེ་2008ཀྱི་ཕྱི་ཟླ་11པའི་ཚེས་23གྱི་ཉིན་མོ་དེ་ཨ་ནི་སྦེལ་ཇམ་གྱི་ཆོས་རིག་འཛིན་སྐྱོང་ཁང་ཟེར་ཚོགས་པ་དེ་དབུ་བརྙེས་པ་བྱས། 2011གི་ཕྱི་ཟླ་5པའི་གི་ཚེས་13གྱི་ཉིན་མོ་དེ་གནས་ཡུལ་སྦེལ་ཇམ་གཞུང་ལ་ཨ་ནི་ཁེ་མེད་ཚོགས་པ་རིག་གཞུང་ཞབས་ཕྱི་ཁང་གིས་ཨ་ནི་དེ་འདྲའི་གི་དེབ་སྐྱེལ་བྱས་ནས་ཁྲིམས་མཐུན་གྱི་དེབ་སྐྱེལ་བྱས་བཞག་ད་དེ་ནས་སློབ་གྲྭ་དེ་འགོ་བཙུགས་ཡ་དེ་ཐོག་དང་པོ་དེ་ལ་ཨ་ནི་ཨན་ཊི་ཝེར་ཕེན་ནས་2009གི་ཕྱི་ཟླ་2པའི་གི་ནང་ལོགས་ལ་ཨ་ནི་ཨན་ཊི་ཝེར་ཕེན་ལ་སློབ་གྲྭ་དང་པོ་དེ་འགོ་བཙུགས་པ་རེད། སློབ་གྲྭ་དེ་ཕྱི་ཟླ་2པའི་ནང་ལོགས་སློབ་གྲྭ་དང་པོ་དེ་འགོ་བཙུགས་ཏེ། སློབ་གྲྭ་དང་པོ་དེ་འགོ་བཙུགས་ནས་སྐབས་དེ་ལ་ཨ་ནི་ཕྲུ་གུ་10མ་གཏོགས་ཡོད་མ་རེད། ཨ་ནི་ཕྲུ་གུ་10ལ་དགེ་རྒན་དང་བླངས་མི་གཅིག་གིས་ཨ་ནི་སློབ་ཁྲིད་གནང་རྗེས་ཨ་ནི་འགོ་བཙུགས་ཏེ། ད་ལྟའི་གནས་སྐབས་ལ་ཨན་ཊི་ཝེར་ཕེན་ལ་སློབ་མ་146། དགེ་རྒན་17ཙམ་ཡོད། ད་ནང་བཞིན་གྱི་2019གི་ཕྱི་ཟླ་3པའི་ནང་ལོགས་ལ་སྦེལ་ཇམ་གྱི་རྒྱལ་ས་སྦུ་རུ་སེལ་ལ་ཨ་ནི་ང་ཚོ་གི་སློབ་གྲྭ་གཉིས་པ་དེ་བཙུགས་པ་རེད། སློབ་གྲྭ་གཉིས་པ་བཙུགས་དུས་ཐོག་མར་སློབ་གྲྭ་ཕྲུ་གུ་གཉིས་མ་གཏོགས་ཡོད་མ་རེད། རྩམ་པ་ཟ་ཁང་གི་ནང་ལོགས་ལ་ཟ་ཁང་ནང་ལོགས་ལ་སློབ་གྲྭ་དེ་བཙུགས། ཕྲུ་གུ་གཉིས་བསྡད་རེད། དགེ་རྒན་གཅིག་གིས་དེ་བྱས་པ་རེད། སྐབས་དེ་དུས་མཚམས་མཚམས་ཕྲུ་གུ་འཛིན་གྲྭ་ལ་མ་བཅར་བའི་གནས་སྐབས་ཡོང་གི་ཡོད་རེད། ཕྲུ་གུ་འཛིན་གྲྭ་ལ་མེད་པ་ཅིག་ཕྲུ་གུ་གཉིས་ཡོད་རེད། གཉིས་དེ་མ་བསླབ་པ་ཡིན་ན་དགེ་རྒན་ཕ་གི་ལ་ཆུ་ཚོད་གསུམ་བཞི་ག་ཚོད་བསྡད་དགོས་ན་ཨ་ནི་འཛིན་གྲྭ་འཚོགས་ནས་འཛིན་གྲྭ་མ་གྲུབ་བར་དུ་བསྡད་བྱས་ནས་འདུག་བྱས་ནས། དཀའ་ལས་བརྒྱབ་བྱས་དཀའ་ལས་སྐྱོན་བྱས་ནས་ད་ང་ཚོ་མི་རབས་རྒན་པ་ཟེར་དགོས་རེད། ད་ལོ་ངོ་14གི་སྔོན་ལ་རེད། དེ་འདྲ་བྱས་ནས་ཨ་ནི་ཤུགས་བརྒྱབ་ནས་ཡོང་ཤག་ད་འདི་གནས་སྐབས་ལ་ཨ་ནི་སྦུ་རུ་སེལ་ལ་སློབ་མ་136བྱས་དགེ་རྒན་13ཡོད་རེད་ཟེར་ཞུ་ཡ་ཡིན། དེ་ནས་ང་ཚོ་སློབ་གྲྭ་གསུམ་པ་དེ་ཨོ་སི་ཊན་ཌ་ལ་བཙུགས་པ་རེད། ཨོ་སི་ཊན་ཌ་ལ་ཐོག་མར་སློབ་གྲྭ་དེ་བཙུགས་པའི་གནས་སྐབས་ལ་ཕྱི་ཟླ་9པ་གི་ཚེས་པ་3ནང་ལོགས་ལ་བཙུགས་ཤག་སློབ་མ་བཞི། རྐང་བཞི་འདུག་ཨ་ནི་དགེ་རྒན་གཅིག་གིས་ཨ་ནི་མི་ཚང་གཅིག་གི་ནང་ལོགས་ལ་དང་བླངས་ཀྱིས་ཨ་ནི་འདུག་སེ་སློབ་ཁྲིད་བྱས་ནས་འདི་ནས་འགོ་བཙུགས་ཤག་ད་འདི་གནས་སྐབས་ལ་ཡིན་ན་ཨོ་སི་ཊན་ཌ་ལ་སློབ་མ་62དང་དགེ་རྒན་14ཡོད་རེད། དེ་ནས་ང་ཚོ་གི་སློབ་གྲྭ་བཞི་པ་དེ་2012གི་ཕྱི་ཟླ་2པ་ལ་ལུ་ཝིན་ལ་ཨ་ནི་སློབ་མ་གྲངས་བརྒྱད་རུག་རུག་བྱས་ནས་ཨ་ནི་དགེ་རྒན་གཅིག་གིས་སློབ་ཁྲིད་བྱས་ནས་འདུག་བྱས་ནས་བཙུགས་ཤག་ད་འདི་གནས་སྐབས་ལ་སློབ་མ་39དང་དགེ་རྒན་གྲངས་ལྔ་ཡོད་རེད། དེ་ནས་སློབ་གྲྭ་ལྔ་པ་དེ་2016ཕྱི་ཟླ་དང་པོ་གི་ཚེས་3གི་ཉིན་མོ་དེ་སྦུ་རུ་ཇི་ནས་སློབ་མ་གྲངས་18དེ་དགེ་རྒན་གསུམ་གྱི་དང་བླངས་ཀྱི་ཐོག་ནས་སློབ་ཁྲིད་བྱས། ད་འདི་གནས་སྐབས་ལ་སློབ་མ་25དང་དགེ་རྒན་ལྔ་ཡོད་རེད། དེ་ནས་སློབ་མ་ད་ང་ཚོ་སློབ་གྲྭ་མཐའ་མ་ཟེར་དགོས་ར། ད་སློབ་གྲྭ་དྲུག་པ་དེ་2016གི་ཕྱི་ཟླ་5པ་ཚེས་8ཀྱི་ཉིན་མོ་གྷན་ཊི་ལ་སློབ་མ་བརྒྱད་བསྡུས་བྱས་དགེ་རྒན་གཉིས་ཀྱི་དང་བླངས་ཐོག་ནས་སློབ་ཁྲིད་གནང་བ་རེད། ད་འདི་གནས་སྐབས་ལ་སློབ་མ་26དང་དགེ་རྒན་ལྔ་ཡོད་རེད། ད་ཁྱོན་བསྡོམས་པས་ང་ཚོ་གི་སློབ་མའི་གི་ག་རེ་ཟེར་དགོས་རེད། མིང་ཐོ་གི་ཨང་གྲངས་ཀྱི་ནང་ལོགས་ལ་ད་ལྟ་བར་དུ་སློབ་མ་གྲངས་600ཏག་ཏག་ཅིག་སླེབས་བསྡད་ཤག་འཛུལ་ཞུགས་བྱེད་མཁན་སློབ་མ་ཕྲུ་གུ་600ཤོང་ཤག་ཕྲུ་གུ་600ཤོང་ནས་ད་ལྟའི་གནས་སྐབས་ལ་ས་གནས་ཁག་དྲུག་ལ་ཕྲུ་གུ་433ཡོད། དགེ་རྒན་54ཡོད་རེད། ཨོ་དེ་ད་དེ་འདུག་བྱས་ནས་ང་ཚོ་སློབ་གྲྭ་ས་གནས་ཁག་ལ་སློབ་གྲྭ་བཙུགས་ཡ་དང་ཨ་ནི་ཕྲུ་གུ་གི་འཕེལ་རིམ་མདོར་བསྡུས་ཅིག་ཞུས་ན་འདུག་སེ་རེད། ད་དེ་ནས་སློབ་གྲྭ་དེ་བཙུགས་ནས་2009གི་ཕྱི་ཟླ་2པ་གི་ནང་ལོགས་ལ་ཨ་ནི་འགོ་བཙུགས། ཨ་ནི་2013གི་ཕྱི་ཟླ་2པའི་ནང་ལོགས་ལ་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཡར་ཨ་ནི་མཚན་ཁུར་གྱི་སྙན་ཞུ་ཅིག་ཕུལ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་སློབ་གྲྭ་དེ་སྤྱི་ཡོངས་ཀྱི་མིང་ལ་འཇམ་དབྱངས་བློ་འཕེལ་སློབ་གྲྭ་ཟེར་ནས་མཚན་བྱང་ཅིག་གནང་། དེ་གནང་བ་དེ་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཅིག་གི་སློབ་གྲྭ་བཙུགས་པ་ལ་ཨ་ནི་ཅིག་བསྔགས་བརྗོད་གནང་། ཐུགས་སྨོན་གནང་། ཨ་ནི་ང་ཚོ་ལ་ཨ་ནི་ཅིག་གསུང་འཕྲིན་ཅིག་དང་གནང་ཡོད་པ་དེ་ད་ལྟ་ང་ཚོ་མ་གི་ལ་ཨ་ནི་ཅིག་འགྲེམས་སྟོན་འདི་ལ་བཞག་ཡོད་རྒྱུ་དེ་རེད། ཨ་ནི་དེ་ནས་བཟུང་སྟེ་ང་ཚོ་ད་ཅིག་དགེ་ལགས་ཡིན་ན་འདྲ་སློབ་མ་ཡིན་ན་ཚང་མ་སེམས་ཤུགས་འཕར་བྱས་ཨ་ནི་ང་ཚོ་མུ་མཐུད་ནས་ཨ་ནི་ལས་ཀ་དེ་སྐྱོན་གྱི་ཡོད་རེད། ད་ང་ཚོ་སློབ་མ་ད་ལྟ་600ཙམ་ཤོང་པའི་ནང་ལོགས་ནས་སློབ་མ་17དེ་འཛིན་གྲྭ་བརྒྱད་པ་མཐར་ཕྱིན་རྗེས། ཨ་ནི་སློབ་མ་17དེ་འཛིན་གྲྭ་བརྒྱད་པ་མཐར་ཕྱིན་ཏེ་འཛིན་གྲྭ་བརྒྱད་པ་མཐར་ཕྱིན་གྱི་སློབ་མ་དེ་ཚོ་འདྲ་བྱས་ན་ང་ཚོ་གི་དགེ་རྒན་ཟབ་སྦྱོང་སྤྲད་ནས་ད་ལྟའི་ས་གནས་ཁག་གི་ཨ་ནི་སྔོན་འགྲོ་དང་འཛིན་གྲྭ་གི་ཨ་ནི་དགེ་རྒན་ཁོ་རང་ཚོ་རང་སློབ་གྲྭ་རང་ལ་ཡར་སློབ་མཐར་ཕྱིན་སློབ་གྲྭ་རང་ལ་དགེ་རྒན་གནང་གི་ཡོད་ཟེར་འདི་བཤད། ད་ཏོག་ཙམ་རྗེས་ལ་ང་ཚོ་འདི་བ་ལ་ཡང་ཁོང་རྣམ་པ་ཡར་ཅིག་ཕེབས་ཡ་རེད། ད་ང་ཚོ་སློབ་གྲྭ་ལ་སྐུ་ལས་བསྐྱོན་བཞག་པ་དེ་ད་ད་གིན་བཤད་པ་ནང་བཞིན་རེད། སློབ་མ་ཁྱོན་ནས་འཛིན་གྲྭ་ལ་བཅར་མཁན་མེད་པ་ཡིན་ན་ཡང་རྒན་ལགས་རྣམ་པ་ཚོ་ཨུ་ཚུགས་བསྐྱོན་བྱས་ནས་འཛིན་གྲྭ་ལ་བསྡད་ནས་འདུག་སེ་བྱས་ནས་སྐུ་ལས་བསྐྱོན་པ་རེད། ད་ན་ནིང་ནད་ཡམས་ཀྱི་དུས་ཚོད་དེ་ཆ་བཞག་པ་ཡིན་ན། ནད་ཡམས་ཀྱི་གནས་སྐབས་ལ་ང་ཚོ་འཛིན་གྲྭ་འཚོགས་ཡག་གི་འཛིན་ཁང་ཡོད་མ་རེད། མི་མང་འདུ་འཛོམས་བྱེད་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་གི་ཨ་ནི་འཕྲིན་ཕྲན་གྱི་ཚོགས་པ་བརྒྱུད། ཡང་མིན་ན་ང་ཚོ་གི་དྲ་རྒྱ་གི་ཚོགས་པ་བརྒྱུད་ཀྱི་ཕར་ཚུར་ཨ་ནི་ཅིག་སློབ་ཁྲིད་བྱེད་ཡ། ཨ་ནི་ཅིག་ནང་ལས་ཀྱི་སྦྱོང་ཚན་བསྐུར་ཡ་ལ་སོགས་པ་བྱས་ཏེ། མདོར་ན་ནད་ཡམས་ཀྱི་དུས་སྐབས་ལ་ཡིན་ན་ང་ཚོ་ཆོས་རིག་འཛིན་སྐྱོང་ཁང་གི་འཇམ་དབྱངས་བློ་འཕེལ་སློབ་གྲྭ་གི་སློབ་ཁྲིད་མ་ཆད་པ་བྱས་ནས་ང་ཚོ་གི་ཨ་ནི་འཚོགས་ཐུབ་པ་ཅིག་བྱུང་སོང་ཟེར། འོ་དེ་གཅིག་བཤད་ཡ་བྱས། དེ་ང་ཚོ་སློབ་གྲྭ་གི་ཆོས་རིག་འཛིན་སྐྱོང་གི་ཚོགས་པ་དབུ་བརྙེས་ཚུལ་དང་སློབ་གྲྭའི་གི་འཕེལ་རིམ་དེ་གཅིག་ཞུས་བྱས་པ་བྱས། དེ་ནས་གཉིས་པ་ནི་ང་ཚོ་སློབ་དེབ་ཀྱི་སྐོར་ནས་ཅིག་ཞུས་ན་བསམ་སོང་། ད་ཐོག་དང་པོ་ང་ཚོ་གི་སློབ་དེབ་དེ་ང་ཚོ་དམིགས་བསལ་གྱི་སློབ་དེབ་ཅིག་ཡོད་མ་རེད། རྒན་ལགས་སོ་སོ་སོ་གི་ག་རེ་དགོངས་ཀྱི་ཡོད་ན་ག་རེ་འདོད་པ་ནང་བཞིན་བྱས་ནས་སློབ་ཁྲིད་བྱས་པ་རེད། དེ་ནས་རིམ་པས་ང་ཚོ་བོད་ནང་ལོགས་ནས་ཡིག་རྨོངས་སེལ་བའི་གི་སློབ་དེབ་ཟེར་ཡ་ཅིག་ཡོད་རེད། ཨ་ནི་བོད་ནང་ལོགས་ནས་མི་རབས་རྒན་པ་དེ་ཚོ་ལ་ཡིག་རྨོངས་སེལ་བ་གི་སློབ་དེབ་ཟེར་ཡ་ཅིག་འོ་དེ་ང་ཚོ་གི་སློབ་ཁྲིད་བྱས་ཤག་ཨ་ནི་2013་གི་ཕྱི་ཟླ་5་པ་དེ་འདྲའི་ཅིག་ནས་ང་ཚོ་བོད་གཞུང་ཤེས་རིག་ལས་ཁུངས་ལ་ཡ་འབྲེལ་བ་བྱས་ནས་ཤེས་རིག་ལས་ཁུངས་ཀྱི་སློབ་དེབ་ང་ཚོ་བེད་སྤྱོད་གནང་ཆོག་པ་བྱས་ཟེར་ནས་ཆོག་མཆན་ཞུས། ཤེས་རིག་ལས་ཁུངས་ངོས་ནས་སྐབས་དེ་དུས་ཡིན་ན་སློབ་དེབ་ཚང་མ་དབུ་མེད་སྒང་ལ་ཡོད་རེད། ཨ་ནི་སློབ་དེབ་མང་ཆེ་བ་དེ་བསྒྲིགས་དང་སྒྲིག་བཞིན་པའི་གནས་སྐབས་རེད། ཨ་ནི་ཁྱེད་རང་ཚོ་ང་ཚོ་བསྒྲིགས་ཚར་བ་དེ་མར་བཏང་གི་ཡིན་ཟེར། ཁྱེད་རང་ཚོ་གི་བཟོ་བཅོས་ག་རེ་བརྒྱབ་ན་བཟོ་བཅོས་བརྒྱབ་ཤོག་ཨ་ནི་བཟོ་བཅོས་བརྒྱབ་ནས་ཨ་ནི་ཁྱེད་རང་ཚོ་བེད་སྤྱོད་བཏང་ན་འགྲིག་གི་རེད། པར་སྐྲུན་བྱས་ན་འགྲིག་གི་རེད་ཟེར་ང་ཚོ་ལ་བཀའ་འཁྲོལ་གྱི་ཡིག་ཐོག་ནས་བཀའ་འཁྲོལ་ཐོབ། དེ་ནས་བཟུང་སྟེ་ང་ཚོ་གི་ཨ་ནི་དབུ་མེད་ནང་ལ་ཡོད་བཞིན་གྱི་ཤེས་རིག་གི་སློབ་དེབ་ཆ་ཚང་དེ་ང་ཚོ་དབུ་ཅན་ལ་ཚུར་བསྒྱུར། དེ་ནས་བཟུང་སྟེ་སྔོན་འགྲོ་དང་འཛིན་གྲྭ་གི་རིམ་པ་བྱས་ནས་ང་ཚོ་གི་ཨ་ནི་སློབ་དེབ་དེ་བེད་སྤྱོད་བཏང་རེད། ད་བེད་སྤྱོད་བཏང་བྱས་གཉིས་པ་དེ་2014་ཕྱི་ཟླ་5་པའི་ནང་ལོགས་ལ་སྦེལ་ཇམ་གྱི་ཡུ་རོབ་ཀྱི་ཨ་ནི་དགེ་རྒན་དང་ཨ་ནི་ག་ཚོད་ལྷན་ཚོགས་ཟེར་ཡ་ཅིག་ཨ་ནི་སྦེལ་ཇམ་གྱི་ཆོས་རིག་འཛིན་སྐྱོང་ཁང་གི་ཨ་ནི་དེ་ལ་ཚོགས་པ་རེད། ཐེངས་གཉིས་པ་དེ། དེའི་སྐབས་སུ་ཡིན་ན་ད་རྒན་ཆབ་བྲག་ལྷ་མོ་སྐྱབས་དང་དེ་ནས་ཆུང་ཚེ་རིང་ལགས་སོགས་པ་ཁོང་རྣམ་པ་ཕེབས། ཨ་ནི་མཁས་དབང་མང་པོ་ཕེབས་ནས་ཡར་མར་ཞིབ་བསྡུར་གྱིས་བགྲོ་གླེང་བྱས་ནས་ཨ་ནི་མཐའ་མ་དེ་ཡུ་རོབ་ཁུལ་ཡོངས་རྫོགས་ལ་ཨ་ནི་ད་ལྟ་ཤེས་རིག་ལས་ཁུངས་ཀྱི་སློབ་དེབ་གསར་པ་དེ་ཨ་ནི་བེད་སྤྱོད་བཏང་ན་འགྲིག་གི་འདུག་ཟེར་ནས་ཨ་ནི་གྲོས་ཆོད་ཅིག་བཞག་པ་རེད། དེ་ནས་བཟུང་སྟེ་ང་ཚོ་གི་སྦེལ་ཇམ་གྱི་ཆོས་རིག་འཛིན་སྐྱོང་གི་རྩ་བའི་སློབ་ཚན་དེ་སློབ་དེབ་དེ་ཆ་ཚང་ཤེས་རིག་ལས་ཁུངས་ཀྱི་སློབ་དེབ་བྱས། ཤེས་རིག་ལས་ཁུངས་ཀྱི་སློབ་དེབ་དེ་ལ་ཨ་ནི་ང་ཚོ་གི་ཆོག་མཆན་ཡོད་པའི་གི་ཐོག་ནས་ང་ཚོ་གི་ད་ཅིག་སློབ་དེབ་སྐད་ཡིག་སློབ་དེབ་གཞི་བཞག་པའི་ཐོག་ནས་ང་ཚོ་སློབ་མ་དེ་ཚོ་ལ་ག་ཚོད་ཅིག་ཁྲིད་ཐུབ་ཀྱི་འདུག་ག་ཚོད་ཅིག་ཚར་ཐུབ་ཀྱི་འདུག་དེ་ཚོ་ཉུང་བསྡུས་བྱས་ནས་ཨ་ནི་ང་ཚོ་གི་ཨ་ནི་ཅིག་ས་གནས་ལ་དཔག་པའི་གི་ཨ་ནི་སློབ་ཚན་ཅིག་གཏན་འབེབས་བྱས་ན་འདྲ། གང་ལྟར་དེ་འདྲ་ཅིག་སློབ་ཁྲིད་བྱེད་བསྡད་ཀྱི་ཡོད། ད་ད་ལྟའི་གནས་སྐབས་ལ་ང་ཚོའི་ས་གནས་ཀྱི་དེ་ཏོག་ཙམ་ཅིག་དམིགས་བསལ་འདྲ་ག་རེ་ཞུ་གི་ཡོད་ཟེར་ན། ང་ཚོ་གི་ཕ་མ་མང་ཆེ་བ་དེ་རྒྱ་གར་ནས་སླེབས་རྒྱུ་དང་བོད་ནས་སླེབས་རྒྱུ་བྱས། ཕ་མ་ཁོ་རང་ཚོ་གི་ནང་ལ་ཨ་ནི་སྐད་ཡིག་གཙོ་བོ་དེ་བོད་སྐད་རང་སྒང་ལ་སྐད་ཆ་བཤད་དགོས་དེ། སྤུ་གུ་དེ་ཚོ་ལ་སྤྱི་ཡོངས་ཀྱི་རྨང་གཞི་གི་ཐོག་ནས་བོད་སྐད་ཀྱི་དཀའ་ངལ་གང་ཡང་མེད་བསྡད་པའི་ཆགས་བསྡད་ཡོད། བྱས་ཙང་ད་ལྟའི་གནས་སྐབས་ལ་ཆ་བཞག་ན་ང་རང་ཚོ་སྦེལ་ཇམ་ལ་ཡོད་བསྡད་མཁན་གྱི་ཕ་མ་དེ་ཚོ་གི་བཀའ་དྲིན་ལ་བརྟེན་གྱི་སྤུ་གུ་དེ་ཚོ་ལ་བོད་སྐད་རང་གི་བོད་པ་རང་གི་མ་སྐད་ཀྱི་སྒང་ནས་བསླབ་ཐུབ་ཡ་ཅིག་བོད་པ་རང་གི་སྐད་ཡིག་དང་པོ་སྒང་ནས་བསླབ་ཐུབ་ཡ་གི་རེ་བ་ཅིག་ཡོད་པ་ཡིན་ཙང་ང་ཚོ་ཤེས་རིག་གི་སློབ་དེབ་དེ་མུ་མཐུད་ནས་སློབ་ཁྲིད་བྱེད་ཡ་གི་ཨ་ནི་འབད་བརྩོན་བྱེད་ཀྱི་ཡོད། ད་དེ་བྱས་པ་ཡིན་ན་ཤེས་རིག་གི་སློབ་དེབ་དེ་སློབ་དེབ་ཚད་ལྡན་རེད། སློབ་དེབ་ཆེན་པོ་རེད། ཨ་ནི་ང་ཚོ་ལ་དགེ་རྒན་གྱི་ཐོག་ཆ་ནས་ཡིན་ན་འདྲ། དུས་ཚོད་ཀྱི་ཆ་ནས་ཡིན་ན་འདྲ། ད་ཤེས་རིག་གི་སློབ་དེབ་དེ་གི་དམིགས་ཡུལ་ནང་ཇི་མ་ཇི་བཞིན་དུ་ང་ཚོ་ས་གནས་ལ་སློབ་ཁྲིད་བྱེད་ཐུབ་ཀྱི་འདུག་ཟེར་ན་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་ད་ལྟའི་གི་སི་ཨེཕ་སི་སི་ཊེམ་ལ་གཞི་བཅོལ་བའི་གི་སྐད་ཡིག་གཉིས་པ་བསླབ་ཡག་གི་སློབ་དེབ་ལས་ལྷག་ཅིག་ཨ་ནི་སྐད་ཡིག་དང་པོ་སློབ་དེབ་སྒང་ལ་གཞི་བཞག་ནས་སློབ་ཐུབ་ཡག་གནས་སྟངས་ཅིག་འདུག་ཟེར་ནས་ཨ་ནི་སྙན་སེང་དེ་ཅིག་ཞུ་ཡག་གི་འདོད་པ་བྱུང་སོང་། དེ་དང་མཉམ་དུ་གལ་སྲིད་མ་འོངས་པ་ད་ང་ཚོ་གི་ང་ཚོའི་སྤུ་གུ་དེ་ཚོ་ཕ་མ་ཆགས་ནས་ང་ཚོ་གི་སྤུ་གུ་དེ་ཚོའི་སྐབས་དེ་ལ་ང་ཚོ་གནས་སྟངས་ག་འདྲ་ཆགས་ཀྱི་ཡོད་པ་ཧ་གོ་གི་མ་རེད། ཡིན་ནའི་གལ་སྲིད་སྐབས་དེ་དུས་ཨ་ནི་བོད་སྐད་རང་གི་བོད་སྐད་དེ་སྐད་ཡིག་གཉིས་པ་སྒང་ལ་བསླབ་དགོས་ཡ་གནས་སྟངས་དེ་ཡོང་གི་ཡོད་པ་ཡིན་ན། ད་དེ་སློབ་ཁྲིད་བྱས་དགེ་རྒན་ཟབ་སྦྱོང་དང་བཅས་པ་ཨ་ནི་ཤེས་རིག་ལས་ཁུངས་རང་ནས་ཨ་ནི་གོ་སྒྲིག་ཅིག་གནང་ནས་ས་གནས་ལ་སྤེལ་ཐུབ་ན་མ་གཏོགས། ཨ་ཡང་ཅིག་སྐད་ཡིག་གཉིས་པ་སྒང་ལ་སློབ་ཁྲིད་བྱེད་ཕྱོགས་དང་དེ་ཚོ་ང་ཚོ་དགེ་རྒན་ཟབ་སྦྱོང་དང་དེ་ནི་གང་གི་ན་ཨ་ནི་ཁག་པོ་ཅིག་ཆགས་ས་རེད། འོ་ད་དེ་ད་ཅིག་ག་རེ་ཟེར་དགོས་རེད། མདོར་བསྡུས་པའི་ཐོག་ནས་སྙན་སེང་ཅིག་ཞུས་ན་བསམ་སོང་། གང་ཡིན་ཟེར་ན་ཨ་ནི་ཤེས་རིག་ལས་ཁུངས་ཀྱི་སྔ་ཕྱི་གི་ཨ་ནི་བཀའ་ཤག་སྐབས་གོང་མ་དང་ད་ལྟའི་སྐབས་བཀའ་ཤག་སྐབས་གཉིས་ཀྱི་འབྲེལ་ཡོད་ཤེས་རིག་ལས་ཁུངས་དང་ང་ཚོ་གི་བར་ལ་ད་དམིགས་བསལ་གྱི་བགྲོ་གླེང་གྲོས་བསྡུར་གྱི་བྱུང་བ་དང་དགོངས་ཚུལ་ཕར་ཚུར་ཨ་ནི་འདི་རིགས་ཅིག་ག་རེ་ཟེར་དགོས་རེད། བསམ་བློ་བརྗེ་རེས་བྱས་ན་དགོངས་ཚུལ་བརྗེ་རེས་བྱས་གནས་སྟངས་ཅིག་བྱུང་བའི་བརྒྱུད་རིམ་གྱི་ཁྲོད་ནས་དེ་རིང་དེ་ཨ་ནི་ཤེས་རིག་བཀའ་བློན་དངོས་སུ་འདི་པར་ཡོད་དེ་ཅིག་ཞུས་བཞག་ན་ཨ་ནི་ཡག་པོ་ཅིག་ཡོད་ས་རེད་བསམ་སྟེ་ཞུ་ཡ་ཅིག་དེ་ནས་གཉིས་པ་དེ་དགེ་རྒན་རེད། ད་དགེ་རྒན་དེ་ཚོ་ད་དགེ་རྒན་ཟབ་སྦྱོང་སྐོར་དེ་སློབ་གྲྭ་ཅིག་ཆ་བཞག་ན་དགེ་རྒན་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་ཙམ་པ་ལ་དགེ་རྒན་རེད། ད་ང་ཚོ་ད་ལྟའི་གནས་སྐབས་ལ་དགེ་རྒན་མང་ཆེ་བ་དགེ་རྒན་དང་བླངས་ཀྱི་དགེ་རྒན་ཏག་ཏག་ཡིན། ཨ་ནི་གླ་ཆ་དེ་ནི་ང་ཚོ་ལ་ཚོགས་པ་ལ་སྤྲད་ཡ་ཡོད་མ་རེད་ལ། ཁོང་རང་རྣམ་པ་ཚོ་བཞེས་ཀྱི་ཡང་ཡོད་མ་རེད། ཚང་མ་དང་བླངས་ཀྱི་ཐོག་ནས་ཨ་ནི་ཕེབས་བཞག་རྒྱུ་དེ་ནི་རྐྱང་རྐྱང་ཡིན། ཡིན་ན་ཡང་ད་དགེ་རྒན་དེའི་ནང་ལོགས་ལ་ཁ་ཤས་རེད། དགེ་རྒན་རེ་ཟུང་ད་དགེ་རྒན་ཁ་ཤས་ནི་བོད་ཕྱི་ནང་གཉིས་ནང་ལོགས་ལ་ཨ་ནི་དགེ་རྒན་བྱས་མྱོང་མཁན་དགེ་རྒན་ཟབ་སྦྱོང་ཐོབ་མྱོང་མཁན་གྱི་འདི་གི་དགེ་རྒན་ཡང་ཡོད་ཅིག་རེ་ཟུང་ཅིག་ཡང་ཁ་ཤས་ནི་ང་ཚོ་ཤེས་རིག་ལས་ཁུངས་ཀྱི་དགེ་རྒན་ཟབ་སྦྱོང་ཐོབ་ཨ་ནི། ད་ང་ཚོ་གི་ཤེས་རིག་ལས་ཁུངས་ཀྱི་ད་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་ལ་ཨ་ནི་ལོ་མང་པོ་ལ་ཕྱག་ལས་དགེ་རྒན་གྱི་ཕྱག་ལས་གནང་མྱོང་མཁན་དེ་འདྲ་ཡང་རེ་ཟུང་ཡོད། ཡིན་ན་ཡང་བརྒྱ་ཆ་90་ཡར་མར་གཅིག་དེ་ཨ་ནི་ཅིག་བོད་ཡིག་ཏོག་ཙམ་ཤེས་མཁན་བྱས་སེམས་ཤུགས་ཏོག་ཙམ་ཡོད་མཁན་ཅིག་དེ་འདྲའི་གི་དང་བླངས་ཀྱི་ཐོག་ནས་བྱས་དེ་གི་ད་ལྟ་ཨ་ནི་ང་ཚོ་དགེ་རྒན་ཟབ་སྦྱོང་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་སྦེལ་ཇམ་གྱི་ཆོས་རིག་འཛིན་སྐྱོང་ཁང་གི་དགེ་རྒན་ཟབ་སྦྱོང་གི་བརྒྱུད་རིམ་དུ་ཆ་བཞག་ན། 2013་ཕྱི་ཟླ་12་པའི་ཚེས་22་ཀྱི་ཉིན་མོ་དེ་ལ། ད་ལྟ་བོད་རིགས་ཚོགས་པ་གི་དགེ་རྒན་ཁ་ཤས་ཅིག་དང་ཨ་ནི་ང་ཚོ་འཇམ་དབྱངས་ནོར་བུའི་སློབ་གྲྭ་གི་དགེ་རྒན་བརྒྱད་ཅིག་མཉམ་དུ་ལ་ཨ་ནི་དགེ་རྒན་ཟབ་སྦྱོང་ཅིག་སྤྲད་པ་རེད། དགེ་རྒན་ཟབ་སྦྱོང་སྤྲད་མཁན་དེ་རྒན་ཆབ་བྲག་ལྷ་མོ་སྐྱབས་གདན་འདྲེན་ཞུས་པ་རེད། ཨ་ནི་ས་གནས་ཀྱི་ཏ་མ་ར་བྱས་ཨ་ནི་ཁོང་རྣམ་པ་གཉིས་དགེ་རྒན་ཟབ་སྦྱོང་ཐོག་དང་པོ་དེ་ནས་སྤྲད་རེད། དེ་ཞུ་ཡ་གཅིག་ད་གཉིས་པ་དེ་2017་གི་ཕྱི་ཟླ་6་པའི་ཚེས་24་དང་25་ཉི་མ་གཉིས་ཀྱི་རིང་གང་དེ་ལ་ང་ཚོ་གི་ད་དགེ་རྒན་གྱི་ཐོག་ལ་ཆེད་ལས་པ་ཟེར་དགོས་ར། ད་ང་ཚོ་འབུམ་རམས་པའི་སློབ་སྦྱོང་བྱེད་བཞིན་པ་གི་ས་མ་ར་ཟེར་ཡ་དེ་རེད། ད་སྔོན་མ་ཡིན་ན་ས་ར་སློབ་གྲྭ་དང་ཨ་ནི་ལྷོ་ཕྱོགས་ཀྱི་དགོན་པ་ཁག་ལ་དགེ་རྒན་ཟབ་སྦྱོང་སྤྲད་ནས་འགྲོ་བསྡད་ཀྱི་ཆེད་དུ་ང་ཚོ་གི་གདན་འདྲེན་ཞུས་ཀྱི་ཉི་མ་གཉིས་ཀྱི་རིང་གང་དེ་ང་ཚོ་དགེ་རྒན་དེ་ཚོ་ལ་ཟབ་སྦྱོང་ཅིག་ཕུལ་ཡོད། ད་དེ་མ་ཡིན་པའི་གི་2018་དང་19་གི་ནང་ལོགས་ལ་ཆ་བཞག་པ་ཡིན་ན་ཡང་ད་ལྟ་ང་ཚོ་ནང་ལོགས་ལ་རྒན་ལྷག་པ་ལ་ང་ཚོ་སློབ་སྟོན་པ་ཆགས་བསྡད་རེད། ཁོང་བྱས་དེ་ནས་དེ་མཉམ་དུ་ང་བཅས་ང་ཚོ་གི་ས་གནས་ཀྱི་རྒན་ལགས་དེ་ཚོ་ལ་ད་ཅིག་གི་ག་སོ་གོ་རོ་ཅིག་གང་ཐུབ་ཐུབ་ཀྱི་སོ་སོ་གང་ནུས་ནུས་ཀྱི་དགེ་རྒན་ཟབ་སྦྱོང་སྤྲད་ནས་ཨ་ནི་ས་གནས་ལ་འགྲོ་དང་འགྲོ་བཞིན་པའི་ད་ལྟའི་གནས་སྐབས་ལ་ང་ཚོ་རིམ་པས་རིམ་པས་སྐོར་ར་བརྒྱབ་ནས་ཨ་ནི་ཅིག་དགེ་རྒན་ཟབ་སྦྱོང་གི་འཚོ་བ་རོལ་ཆེད་ཨ་ནི་འགྲོ་བསྡད་ཀྱི་ཡོད། དེ་ནས་ལྷག་པར་དུ་ད་ཉེ་ཆར་ང་ཚོ་གི་ཤེས་རིག་ལས་ཁུངས་དང་འབྲེལ་བ་བྱུང་རྗེས་ཨ་ནི་ཅིག་ང་ཚོ་ལ་ཨ་ནི་དྲ་ཐོག་ནས་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཟབ་སྦྱོང་ཚད་དང་ལྡན་པ་ཅིག་བྱུང་ཡོད་རེད། དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་ལ། མ་འོངས་པ་ཡིན་ན་ང་ཚོ་སྦེལ་ཇམ་གྱི་ཆོས་རིག་འཛིན་སྐྱོང་ཁང་གཅིག་པུ་ཙམ་མ་ཡིན་པ་བྱས་ད་འདི་བ་ལ་ཨ་ནི་བོད་རིགས་ཚོགས་པའི་སློབ་གྲྭ་ཡོད་རེད། དེ་མ་ཡིན་པའི་དགེ་རྒན་དང་བླངས་ཀྱི་ཅིག་སོ་སོ་ཡང་དྲ་ཐོག་ནས་སློབ་ཁྲིད་བྱེད་མཁན་ཡོད་རེད། ད་དེ་ནི་ཆ་ཚང་ལ་ཡོངས་ཁྱབ་ཀྱི་དེ་འདྲའི་གི་དགེ་རྒན་ཟབ་སྦྱོང་མུ་མཐུད་ནས་སྤྲད་ཐུབ་པ་ཡིན་ན། ཨ་ནི་གཞུང་རང་གི་ངོས་ནས་ནི་ཅིག་ཟབ་སྦྱོང་སྤྲད་ཡོང་ཙམ་པ་ལ་ཨ་ནི་དོ་སྣང་རྒན་ལགས་རྣམ་པ་གི་ཐུགས་སྣང་གནང་ཡ། མི་མང་གི་ཅིག་ཐུགས་སྣང་གནང་ཡ་རེད། ཚང་མ་ལ་ཕྱོགས་གང་ཅིའི་ཐད་ནས་ཕན་ཐོགས་ཡག་པོ་ཅིག་འདུག་ནི་དེ་མུ་མཐུད་ནས་གནང་ཐུབ་ན་ཡག་པོ་འདུག་ཟེར་ནས་ཨ་ནི་བཀའ་བློན་མཆོག་ལ་ཡ་ཅིག་རེ་སྐུལ་ཅིག་ཞུ་ཡ་འདོད་པ་བྱུང་སོང་། ཤེས་ཡོན་འགན་འཛིན་མཆོག་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ཨ་ནི་སློབ་གྲྭའི་བྱུང་རིམ་དང་ཨ་ནི་བར་གྱི་ལས་རིམ་ད་ག་ནང་བཞིན་གྱི་ཨ་ནི་ད་ལྟའི་སློབ་གྲྭའི་གནས་སྟངས་དང་ཀློག་དེབ་དང་བཅོས་ནས་བྱས་བྱས་ནས་གང་ལྟར། མགོ་ནས་གཞུག་གུ་བར་དུ་ཆ་ཚང་ཅིག་གི་ཐོག་ལ་ཡ། ཨ་ནི་ལས་བསྡོམས་རྒྱས་པ་ཅིག་འདུག་བྱས་བྱས་ནས་སྙན་སྒྲོན་གནང་སོང་། དེ་ལ་ཡ་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། དེ་ནས་ད་ང་ཚོ་མཛད་རིམ་གྱི་ཏོག་ཙམ་ཅིག་འགྱུར་བ་བཏང་བའི་གི་ཐོག་ནས། མཛད་རིམ་བདུན་པ་དེའི་སྒང་ལ་ཡ་འགྲོ་ཡ་ཡིན། མཛད་རིམ་བདུན་པ་དེ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་འཇམ་དབྱངས་བློ་འཕེལ་སློབ་གྲྭའི་ས་གནས་ཁག་དྲུག་གི་སློབ་ཕྲུག་དང་དགེ་ལས་ཕ་མ་མང་ཚོགས་བཅས་ལ་ཡང་བླང་དོར་ལམ་སྟོན་གྱི་བཀའ་སློབ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཚང་མས་ཕྱག་འཚལ་རོགས་གནང་། ད་བཀྲ་ཤིས་བདེ་ལེགས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཁོ་རང་བཀའ་སློབ་རྒྱུན་རིང་པོ་ཞེ་པོ་ཅིག་གནང་སོང་། ཨ་ནི་ཁུར་ཆེན་པོ་ཞེ་པོ་ཅིག་གནང་བའི་ཅིག་ལ་གཞི་བཞག་ད་རྒྱུན་ཆད་ཨ་ནི་སྐད་ག་རེ་ན་རིག་འཛིན། སྐུ་རིག་འཛིན་ཆོས་ལྡན་ལགས། ད་ག་ནང་བཞིན་དྲུང་ཆེ་འཕྲིན་ལས་དབང་འདུས། ཨ་ནི་ས་གནས་ཀྱི་འགན་འཁུར་མཁན། ད་ཚང་མ་མིང་འབོད་མ་དགོས་པ་བྱས་དུས་ཚོད་ཀྱི་རྐྱེན་པས་ཐུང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 ་ཞུ་ཤེས་པ་འདྲ་བྱས་ན་ཏག་ཏག་ཅིག་རེད་བསམ་དྲན་གྱི་འདུག་ཨ་ནི་འོ། སྤྱི་ཁྱབ་འགན་འཛིན་འཇིགས་མེད་ལགས་ལས་ན་འགྲིག་མ་རེད་པ། སྤྱི་ཁྱབ་འགན་འཛིན་གལ་ཆེན་པོ་ཞིག་རེད་ཞུ་ཡ་ཡིན། ད། ག་ཚོད་རེད་ད། སྦེལ་ཇམ་ཟེར་ཏེ་སྦྲུག་སེལ་སློབ་གྲྭ་དེ་རེད་ཨ། བཅར་ཡ་དེ། ངའི་ངོས་ནས་གོ་སྐབས་བཟང་པོ་ཞེ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཤེས་རིག་གི་འགན་ལེན་ཚར་བ་བྱས་ལ། སྦྲུག་སེལ་གྱི་བཀྲ་ཤིས་རྒྱལ་དང་ནང་ཚུན་བུད་མེད་ཅིག་ཕེབས་སོང་། དེའི་སྐབས་དེ་སློབ་གྲྭ་འདིའི་སྐོར་ལོ་རྒྱུས་མང་པོ་ཞིག་གསུངས་གནང་སོང་། དེ་ཙང་ད་མ་འོངས་པར་ཉི་མ་གཅིག་མཇལ་ཡག་རག་གི་རེད་བསམ་སོང་ན་མགྱོགས་པོ་དེ་འདྲས་ ང་བཅར་ཡག་གོ་སྐབས་རག་ཡས་འོ་དེ་ཤེས་མ་སོང་། ཡིན་ན་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་ད་སློབ་གྲྭའི་བྱས་རྗེས། སློབ་གྲྭའི་གྲུབ་འབྲས། སློབ་གྲྭའི་གི་ཚགས་ཚུད་པོ་ཡོང་ཡག་གང་ཅིའི་ཐད་ལ་བཀྲ་ཤིས་བདེ་ལེགས་ལགས་ཀྱིས་ཞིབ་ཞིབ་ཚགས་ཚགས་གསུངས་པ་དེ་ལ་ཚང་མ་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་ཡ་ཡིན། རྒྱལ་ཁབ་དེ་སྟོབས་ཤུགས་ཅན་ཡག་པོ་ཡོང་ཡ་ལ་ང་ཚོའི་དེ་གཞོན་སྐྱེས་དེ་ཚོར་སློབ་སྦྱོང་ཡག་པོ་བྱེད་ཡ་དེ་ཧ་ལས་པ་གལ་ཆེན་པོ་ཞིག་སློབ་སྦྱོང་བྱེད་ས་གི་ཁོར་ཡུག་དེ་ཡག་པོ་སྤྲད་དགོས་ཡ་དང་། སློབ་གྲྭའི་འདི་དགོས་རེད། གཞོན་སྐྱེས་ཚོ་ལ་སློབ་སྦྱོང་ཡག་པོ་སྤྲད་ཡ་འདི་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ། གལ་སྲིད་རྒྱལ་ཁབ་ཅིག་གི་རྨང་གཞི། ཨིན་ཇི་ནང་ང་ཚོ་ཕའུན་ཌེ་ཤན་ཟེར་བ། སྟོབས་ཤུགས། རྨང་གཞི་ཚང་མ་ག་པར་རག་ལས་ཡོད་པ་ཟེར་ན། ཨ་ནི་གཞོན་སྐྱེས་ཀྱི་ཨ་བ་ཚོ་ལ་བསམ་བློའི་གནས་ཚད། སློབ་སྦྱོང་། སོ་སོ་གི་ཆོས་དང་རིག་གཞུང་གང་ཅིའི་ཐད་ནས་ཡག་པོ་ཅིག་ཕར་གོ་རྟོགས་སྤེལ་ཐུབ་ཡ་དེ་ཧ་ལས་པ་གནད་འགག་ཆེན་པོ་ཆགས་ཡོད་རེད། ད་སྤྱིར་བཏང་རྒྱལ་ཁབ་སྟོབས་ཆེན་ཤུགས་ཆེན་པོ་འོས་ཤོག་བཤད་མཁན་རིགས་དེ་དམག་གི་སྟོབས་ཤུགས་ཡིན། དཔལ་འབྱོར་སྟོབས་ཤུགས་ཡིན། མི་གི་སྟོབས་ཤུགས་ཡིན། འོས་ཤོག་བཤད་རོགས་པ་ཡིན་པ་ཡིན་ན། དངོས་གནས་དྲང་གནས་རྒྱལ་ཁབ་ཀྱི་སྟོབས་ཤུགས་དེ་འདིའི་ནང་ལ་ཡོད་པའི་མི་གི་བསམ་བློའི་གནས་ཚད། ཤེས་ཡོན། ད་ག་ནང་བཞིན་རྒྱལ་ཁབ་དེའི་སྲིད་ཇུས་འདི་ཡག་པོ་བྱེད་པ་བྱས་ན། འདི་ངས་ག་དུས་ནས་འདི་གནད་འགག་ཆེ་ཆེ་དང་གལ་ཆེ་བརྩི་གི་ཡོད་མ་གཏོགས། སྟོབས་ཆེན་པོའི་རྒྱལ་ཁབ་ག་རེ་མོ་ག་རེ་ན་འདི་ཤེས་ཀྱི་རེད། མེད་པ་ཆགས་སྲིད་ཀྱི་རེད། དམག་འཁྲུག་ལངས་ནས་མེད་པ་ཆགས་སྲིད་ཀྱི་རེད། ངོ་ལོག་བརྒྱབ་ནས་མེད་པ་ཆགས་སྲིད་ཀྱི་རེད། ཡིན་ནའང་འདི་ནང་ལ་ཡོད་པའི་མི་དེ་ཚོ་ཨ་ནི་བཟང་སྤྱོད་ལྡན་པ། བསམ་བློ་གནས་ཚད་ཡག་པོ་འདི་འདྲས་ཡོད་པ་ལ་བྱས་ན། རྒྱལ་ཁབ་དེ་གའི་དཔོན་པོ་དེ་ཚོ་ཡང་བསམ་བློ་སྐྱེ་སྟངས། འཛམ་གླིང་ལ་ཞི་བདེ་དང་བཟང་སྤྱོད་དང་འདི་འདྲའི་ཡག་པོ་ཞིག་ཡོད་ན། ཨ་ནི་རྒྱལ་ཁབ་དེ་དངོས་གནས་དྲང་གནས་སྟོབས་ཤུགས་ལྡན་པ་ཞིག་ཡིན་གྱི་འདུག་ད་ང་ཚོ་བོད་པ་འཛམ་བུ་གླིང་འདིའི་ནང་ལ་ད་ང་ཚོའི་འཛམ་བུ་གླིང་འདིའི་ནང་ལ་རྒྱལ་ཁབ་སུ་གཅིག་ལ་མེད་པའི་དབུ་ཁྲིད་དེ་ང་ཚོ་ཡོད་ལབ་ན་སྤོབས་པའི་སྒང་ནས་ལབ་ཆོག་སུ་གཅིག་ལ་མེད་པ་དེ་ང་ཚོ་ཡོད། རིན་ཐང་ཆེ་བའི་བཟང་སྤྱོད་དེ་ད་གོང་ས་སྐྱབས་མགོན་ཆེན་པོ་དེ་ཡིད་བཞིན་མི་འགྲིག་བོད་པ་གཞོན་སྐྱེས་དེ་ཚོ་དཔེ་གནང་བ་རེད། ད་ཆ་ཤེས་རིག་ལས་ཁུངས་ཀྱི་ལོ་60་ཡས་ལ་ཕྲུ་གུ་ལ་དེང་དུས་ཀྱི་ཤེས་ཡོན་སྤྲད་ཡ། ཆོས་རིག་གཞུང་འདི་བདག་པོ་རྒྱབ་ཡ་འདི་ཐོག་ལ་ཤུགས་ཞེ་དྲག་བསྐྱོན་ནས། ད་ལྟ་བར་དུ་ང་ཚོ་བོད་པའི་མིས་ང་ཚོ་སུ་ང་ཚོའི་ངོ་བོ་དེ་འདི་འདྲའི་ལོ་60་ལྷག་ཕྱིན་ན་ཡང་བསྡད་ཡག་དེ་གོང་ས་སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ཨ་ནི་དེང་དུས་ཀྱི་སློབ་སྦྱོང་རག་ང་རང་ཚོ་གི་སྲོལ་རྒྱུན་གྱི་རིག་གཞུང་ཚང་མ་བདག་པོ་རྒྱབ་ཐུབ་པ་འདི་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ད་ད་ཆ་ང་ཚོ་བསམ་བློ་ག་ཚོད་བཏང་ཙམ་བྱས་ན་ཡང་། ང་ཚོ་བོད་མི་ཚོ་བཟང་སྤྱོད་ཞེ་པོ་ཅིག་ཡོད། ང་ཚོ་ཡ་རབས་བཟང་སྤྱོད་དང་ལྡན་པ་ཆོས་སེམས་ནང་ཆོས་ཞེ་པོ་ཅིག་ཡིན། ང་ཚོ་དྲན་གྱི་ཡོད་རེད། ཡིན་ན་ཡང་ཁ་རི་ཁ་ཐུག་ཞུ་དགོས་བྱས་ན་ང་ཚོ་གི་བཟང་སྤྱོད་དེ་ཕར་ཉམས་འགྲོ་གི་འདུག་བསམ་གྱི། དཔེར་ན། ཉེ་ཆར་སྤྱི་ཟླ་7་པ་ནས་གཅིག་ལ་ཡ། ཨ་ནི་དགའ་ལྡན་ཁྲི་པ་སྐུ་བཞུགས་ཐོག་སྐྱབས་རྗེ་ཁྲི་ཟུར་ཟམ་གདོང་རིན་པོ་ཆེ། ད་ག་ནང་བཞིན་མཁན་པོ་བླ་སྤྲུལ་མང་པོ་ཞེ་པོ་ཅིག་ཕེབས་པའི་སྐབས་ལ། སྲིད་སྐྱོང་ག་པར་ཡིན་ན་ཅིག་ཕ་ཡུལ་སྐད་ནས་ང་ བཅར་རྒྱུ་ཁེལ། དེའི་སྐབས་དེ་ད་ངས་ཞུས་པ་ཡིན། ཁ་རི་ཁ་ཐུག་ཞུ་བ་དྲང་པོ་དྲང་བཞག་ཞུ་བ་ལ་ཕེབས་དགོས་ཡ་ད་གལ་ལ་ཡོང་མ་རེད། དེའི་སྐབས་དེ་ངས་ག་རེ་ཞུས་པ་ཡིན་ཟེར་ན། ད་དེང་དུས་ཀྱི་ཤེས་ཡོན་ཡང་རག་བསྡད་ཤག་ང་ཚོའི་གི་ཆོས་དང་རིག་གཞུང་ཡང་ང་ཚོས་བདག་པོ་རྒྱག་དགོས་རེད། ཡིན་ན་ཡང་རིན་ཐང་ཅན་གྱི་བཟང་སྤྱོད་དེ་ང་ཚོ་རིན་ཐང་ཅན་གྱི་བཟང་སྤྱོད་དེ་གི་བདག་པོ་ཡིན་མདོག་མདོག་ཨིན་ཇི་ནང་ཨོ་ནར་ཤིབ་ཡིན་ན་ང་ཚོ་བཟང་སྤྱོད་དེ་ཉམས་འགྲོ་གི་འདུག་ཤེས་རིག་ལས་ཁུངས་ངོས་ནས་བཟང་སྤྱོད་སྤེལ་ཡག་ལ་ང་ཚོ་ཧ་ལས་པ་ཞིག་རེད། བཟང་སྤྱོད་སློབ་གྲྭ་ལ་ཁྱབ་ཆེ་པོ་ཞིག་སྤེལ་ཐུབ་ཟེར་ན། དགེ་རྒན་གྱི་བཟང་སྤྱོད་ལྡན་པ་ཞིག་བཟང་སྤྱོད་ལྡན་པའི་དགེ་རྒན་གཅིག་གིས་སློབ་གྲྭ་ཨའོ་སུ་བཟང་སྤྱོད་ལྡན་པ་བཟོ་ཐུབ་པ་ཟེར་ན། མཐའ་མ་ང་ཚོ་སྤྱི་ཚོགས་ཕན་ཡག་དེ་བཟང་སྤྱོད་ལྡན་པའི་མ་འོངས་པར་སོན་རྩ་ཡིན་ན་ཨེ་གནད་འགག་ཆེན་པོ་རེད། ད་དེ་ཤེས་རིག་ལས་ཁུངས་དང་སློབ་གྲྭ་ཁག་ལ་གཅིག་པོ་ང་ཚོ་བཟང་སྤྱོད་སྤེལ་བཟང་སྤྱོད་སྤེལ་རིན་ཐང་ཅན་གྱི་བཟང་སྤྱོད་བཤད་སྲིད་ཇུས་ག་སོ་རེད། སྲིད་ལ་ནི་ཟེར་སྤེལ་ཟེར། སྤྱི་ཚོགས་སེམས་མྱོང་བཟང་སྤྱོད་སྤེལ་སློབ་གྲྭ་ཁག་སྤེལ་ཡོད་རེད། ཡིན་པ་ཡིན་ན་ཡང་བཟང་སྤྱོད་དེ་སྤྱི་ཚོགས་ནང་ལ་བཟང་སྤྱོད་སྤེལ་དགོས་འདུག་དགོན་པ་གྲྭ་ཚང་ནང་ལ་བཟང་སྤྱོད་སྤེལ་དགོས་འདུག་དགོན་པ་གྲྭ་ཚང་སློབ་གྲྭ་སྤྱི་ཚོགས་ཚང་མ་གི་བཟང་སྤྱོད་དེ་སྤེལ་ནས་བཟང་སྤྱོད་དེ་ལག་ལེན་འཁེལ་བ་ཅིག་བདག་པོ་རྒྱག་ཐུབ་ན། ཨ་ནི་ང་ཚོའི་ཤེས་རིག་ལས་ཁུངས་ཀྱི་འགན་འཁྱེར་ནས་བཟང་སྤྱོད་སྤེལ་བ་དེ་གྲུབ་འབྲས་ཐོན་ས་རེད། ཤེས་རིག་ལས་ཁུངས་གཅིག་པོ་ལ་བཟང་སྤྱོད་ག་ཚོད་འོག་ག་ཚོད་སྤེལ་བ་བྱས་ན། སྤྱི་ཚོགས་ནང་ལ་བཟང་སྤྱོད་མེད་པ་བྱས་ན། ཁྱིམ་ཚང་ནང་ལ་བཟང་སྤྱོད་མེད་པ་བྱས་ན། ཕྲུ་གུ་གི་བཟང་སྤྱོད་མེད་པ་བྱས་ན། ཕྲུ་གུ་དེ་ཚོ་མིག་ལྟ་ས་ལྟོ་ལྟ་ས་དེ་ང་ཚོ་བའི་ཁྱིམ་ཚང་གི་པཱ་ལགས་ཨ་མ་ལགས། ཨ་ནི་སློབ་གྲྭའི་རྒན་ལགས། སྤྱི་ཚོགས་ནང་གི་ང་ཚོ་གི་ཁོར་ཡུག་དེ་ཡག་པོ་མེད་པ་བྱས་ན་བཟང་སྤྱོད་བཀའ་སློབ་གནང་བ་གི་བཟང་སྤྱོད་སྤེལ་ཐུབ་ཡོད་མ་རེད། དེ་འདྲའི་ང་ཚོ་བཟང་སྤྱོད་ཞེ་པོ་ཅིག་ལེགས་ཆ་བཤད་ན་ལག་ལེན་ལ་མ་ཕེབས་པ་བྱས་ན་བཟང་སྤྱོད་བཟང་སྤྱོད་དེ་འདྲ་བས་ཏན་ཏན་འདུག་པ། དེ་ཙང་ངས་ག་རེ་ཞུ་བས་ཟེར་ན། ད་རྒན་ལགས་ཚོ་གི་འགན་ཆེན་པོ་ཞུ་ཆགས་ཡོད། ངས་ག་དུས་ཡིན་ན་དགེ་རྒན་རྩ་ཆེན་པོ་རེད། ད་རྒན་ལགས་རྣམ་པ་ཚོ་རེད། ཚང་དང་བླངས་ཐོག་ནས་འགན་ཆེན་པོ་བཞེས་འདུག་ད་སྔོན་མ་ཡིན་ན་ཕྱི་ལོ་1990 ནང་ད་བར་ད་ཨ་རི་དང་ཡུ་རོབ་དང་བོད་པ་མི་མང་པོ་ཞིག་ཅིག་ཐོག་ནས། ཨ་ནི་ང་ཚོ་དགེ་རྒན་ཆ་བཞག་ན་90%སློབ་གྲྭའི་དགེ་རྒན་ལས་ཀ་བསྐུར་ནས་ཨ་ནི་ཕྱི་རྒྱལ་ཁག་ལ་ཕུད་པ་རེད་ཟེར། ཕུད་ཕྱིན་རེད། དངོས་གནས་དངངས་སྐྲག་སྐྱེ་ད་དཔེ་སྲིད་མ་རེད། ཕྱི་རྒྱལ་ལ་ཕེབས་མཁན་ཕྱི་རྒྱལ་ལ་ཕེབས་མཁན་བྱུང་འདུག་རྒྱལ་ཁབ་འདི་གའི་སྐད་ཡིག་དང་རིག་གཞུང་དང་ལམ་ལུགས་ལ་ཁག་ཐེག་བྱས་ནས། བྱེ་མའི་ནང་དུ་ཆུ་བླུགས་པ་ནང་བཞིན་ཐུག་པ་མེད་པ་ཆགས་འགྲོ་ས་རེད། རྒྱ་གར་ནང་ལ་རྒྱལ་བ་རིན་པོ་ཆེ་གི་སློབ་གྲྭ་མང་པོ་འདི་བརྒྱབ་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་བརྟེན་ནས་གཞིས་ཆགས་མང་པོ་འདི་འདྲ་ང་ཚོ་གཅིག་བོད་ཆུང་ཆུང་ཅིག་རྒྱ་གར་ཆགས་བསྡད་པ་འདི་ད་མེད་པ་ཆགས་སོང་ཟེར་ན། དངོས་གནས་སེམས་པའི་ནང་ལ་སེམས་འཚབ་ཅིག་ཏན་ཏན་སླེབས་སོང་། སླེབས་པ་དེ་ཞུ་དགོས་བྱས་ན་གནད་འགག་མི་འདུག་ཨ། ང་རང་བཙན་བྱོལ་དེ་སློབ་གྲྭའི་ནང་འཛུལ་ནས་གཞན་པ་ཅི་ཡང་དྲན་ཡ་མེད། སློབ་གྲྭ་ནང་འཛུལ་བསྡད་ནས་ལོ་37འདུག་ཕྱིན་སོང་པ། ག་འདྲས་ཕྱིན་པ་ཧ་མ་གོ། སྤྱིར་བཏང་བྱས་ནས་ཕྲུ་གུ་མཉམ་དུ་ད་ལྟ་ངག་དབང་བདེ་ཆེན་ང་ཚོའི་མའི་ཁལ་ལབ་རེད། ཕེ་མོས་མའི་ཁལ། ངོ་དེབ་བཏང་རེད་མ་གཏོགས་མའི་ཁལ་ངས་ངོ་ཤེས་ཀྱི་མ་རེད། འགྱུར་བ་ཆེན་པོ་ཞིག་ཕྱིན་འདུག་ཨ། མའི་ཁལ། མའི་ཁལ་གྱི་སློབ་གྲྭ་ནང་ཕྱོགས་བསྐོར་ནས་ཕྱོགས་ཀྱི་རྒྱང་ནས་མི་ཚང་མ་སྐྱིད་པོ་བཟོ་བ། ཕལ་ཆེར་མའི་ཁལ་གྱི་སྡེ་བ་ཕྱོགས་མང་པོ་བསྐོར་གྱི་ཡིན་གྱི་རེད་ཏན་ཏན། ད་ གསར་འགོད་འཁྲབ་དགོས་ན་མའི་ཁལ་ཡོད་རེད། ཨ་ནི་ཡོང་མ་བསྟན་དགོས་ན་དེ་རེད། བསྟན་དགོས་ན་མའི་ཁལ་འཁྲབ་དགོས་རེད། རྒྱ་གར་ལ་ཕེབས་ནས་ནོ་བདེ་སྡུག་ཅིག་གུས་ཞབས་ལེན་ཡ་དེ་ཡང་མའི་ཁལ་ཟེར་གི་རེད་པ། ངག་དབང་བདེ་ཆེན་དཔེ་ཡག་པོ་རེད། ད་ངག་དབང་བདེ་ཆེན་ལགས་ཀྱིས་ཐེངས་གཅིག་ད་ཁོ་རང་ཐུགས་དྲན་གསལ་གྱི་ཡོད་དམ་མེད་ན་ང་ད་ལྟ་ཡང་དྲན་གྱི་འདུག་ག་ཅི་རེད་ཟེར་ན། རྒྱ་གར་མཉམ་དུ་རྒྱུག་ཤར་སྤེལ་ནས་རྒྱུག་བྱས་པའི་སྐབས་ལ་ངག་དབང་བདེ་ཆེན་མའི་ཁལ་ཨང་དང་པོ་སླེབས་འདུག་ད་མར་ཅིག་རྒྱུག་ཤར་ལེན་གི་ལེན་གི་མར་ཅིག་ལྟ་སྐབས་ཁོ་རང་རོགས་པ་ཚོ་མ་གིར་མ་གིར་ལས་བསྡད་འདུག་ཨ། ད་མའི་ཁལ་གྱིས་དྲན་གྱི་ཡོད་ཀྱི་མ་རེད། ཁོ་རང་གིས་པན་ཇ་བི་བ་ལེ་བ་ལེ་འཁྲབ་ཡོད་འདུག་ཨ། བ་ལེ་བ་ལེ་འཁྲབ་ཡོད། མའི་ཁལ་ཌིས་ཀོ་ལི་ཕའི་ཟེར་ན་འདི་འདྲའི་འཁྲབ་ན་འགྲིག་ཡོད་མ་རེད། འདི་མ་ལེ་མ་རེད། ཨ་ནི་ཨང་ཀི་དང་པོ་དེ་ཤོར་རེད། མའི་ཁལ་དྲན་གྱི་ཡོད་ན་མེད་ན་ང་དྲན་གྱི་འདུག་འདི་འདྲའི་མའི་ཁལ་ཆོབ་ཚ་པོ་དྲན་གྱི་འདུག་ཨེ། བ་ལེ་བ་ལེ་འཁྲབ། ཁོ་རང་སྐྱིད་ཐང་ཆད་ནས་ཨང་དང་པོ་ཡིན་བསམ། བ་ལེ་བ་ལེ་དེ་ག་ཨང་དང་པོ་དེ་ཤོར། ལབ་རེ་ལབ་རེ་ཡོང་ཅི་ཡོད་ཅེས་ཁོ་རང་། ད་ངས་ག་རེ་ཞུ་གི་ཟེར་ན། དངོས་གནས་དྲང་གནས་སློབ་གྲྭའི་རྒན་ལགས་ཚོ། གནད་འགག་ཁྱེད་རང་ཚོ་སློབ་གྲྭའི་རྒན་ལགས་གཞན་པ་དང་འདྲ་མ་དང་པོ་རེད། ཕྱི་རྒྱལ་ལ་དུས་ཚོད་འདི་འདྲའི་དཀའ་ལས་ཁག་པོ་ཅིག་ལ་ད་དུང་དུས་ཚོད་བཏོན་ནས་ཁྱེད་རང་ཚོ་གི་འགན་གྱི་བཞེས་ནས་ད་ལྟ་དངོས་གནས་ཁྲ་ལམ་ཞབས་བྲོ་འཁྲབ་ཡག་འདུག་འོས་ཤོག་བཏང་ཡག་འདུག་ཚང་མ་དུས་ཚོད་ས་རེ་ནང་ས་འདུག་ག་འདི་འདྲའི་ཆོས་ནི་འདི་བཟོ་ཐུབ་ཡག་འདི་བོད་པ་མི་གི་རང་བཞིན་གྱི་བློ་སྟོབས་དང་འདི་རེད། འདི་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་རྒན་ལགས་ཚོ་འགན་ཆེ་རུ་ཡག་པོ་བཞེས་སོང་། དཔེ་ཆ་ཕྲུ་གུ་དེ་གི་ཕྲུ་གུ་དེ་མི་ཚེ་འགྲོ་སྟངས་བཟོ་ཡ་བཀའ་མོལ་གནང་སྟངས་མདུན་ལམ་ལས་མ་འོངས་པ་ག་རེ་ཆགས་མ་ཆགས། ཕྲུ་གུ་དེ་ཡར་ཆེན་པོ་ཆགས་སོང་ན་ཕྲུ་གུ་དེ་ནང་ཟིན་པའི་སྐབས་ལ་ལམ་དེ་ཚགས་ཚུད་པོ་བཟོ་ཡ། སྤྱི་ཚོགས་ལ་ཕན་པ། ཨ་ནི་སྒྲིག་འཛུགས། རྒྱལ་ཁབ་ཅིག་གི་སྒྲིག་འཛུགས་ནང་ཕྱག་ལས་གནང་ཐུབ་མཁན་ཚང་མ་སུས་བཟོ་བ་ཟེར་ན་རྒན་ལགས་རྣམ་པ་ལྷན་རྒྱས་ཀྱིས་འགན་འཁུར་ནས་བཟོ་ཡོད། ཁྱེད་ཚོ་ང་ཡོ་དངོས་གནས་དྲང་གནས་ད་ལྟ་བར་དུ་ཡག་པོ་གནང་སོང་། གནང་བ་དེ་ཤེས་ཤེས་ཀྱི་ག་ལ་མ་གམ་ཆེ་དེ་ཙམ་མུ་མཐུད་ནས་གནང་རོགས་བྱེད་ཞུ་ཡ་ཡིན། ད་སློབ་གྲྭའི་ཨ་བ་ཚོར་ག་རེ་ཞུ་ཡ་ཡིན་ཟེར་ན། ད་སློབ་གྲྭའི་ཨ་བ་ཚོ་ལ་དཀའ་ངལ་འབུལ་ནས་ཉན་ཡོང་ག་མི་འདུག་ཟེར་ད། ད་པཱ་ལགས་ང་ཚོ་ཉན་ནས་ཇུ་མ་ཕ་ལན་སྐྱེལ་རོགས་བྱེད། སློབ་གྲྭའི་བོད་པའི་ཕྲུ་གུ་རེད། སུ་སོ་སོ་ང་ཡོང་གི་ཡོད་བསམ་བློ་ཁོག་དེ་དགོས་རེད། ཕྱི་རྒྱལ་མི་ཡིན་ན་སུ་རེད་ན་ང་སྡུག་པ་འདྲ་ཟེར་ན་ང་སྐྱོ་བ་མེད། ང་ཐུགས་རྗེ་བྱོན་པ་ནས་ང་འཇོན་གྱི་ཡོད། ཐུགས་རྗེ་ལོངས་སྤྱོད་སྦྱང་ཐུབ་པ་ནས་ང་སྦྱང་ཐུབ་ཀྱི་ཡོད། སྦྱང་ཐུབ་ཕ་མ་ཚོ་གིས་དཔེ་གནང་ཨ། ཏན་ཏན་འཇོན་གྱི། ང་ཚོ་བོད་པ་མི་ལས་སླ་པོ་ཡོད་མ། སེམས་ཤུགས་བསྐྱེད་ནས་ངག་འཁྱལ་བྱེད་ལངས་ནས་སྦྱང་ན་སྦྱང་མ་ཐུབ་ཡ་ད་དང་མ་འཇོན་ཡ་དེ་རྩ་བ་ཉིད་ཡོད་མ་རེད། འདི་ཕ་མ་ཚོ་གི་ཨ་བ་ཁ་མའི་ནང་དེ་ག་འདུག་གི་ནང་ལ་ཕེབས་སོང་ན་གསུངས་བྱས་ན་རེད་བ། གཉིས་པ་དེ་ལ་ད་པཱ་ལགས་ཨ་མ་ལགས་འགན་ཆེན་པོ་བྱེད་བ་ད་པཱ་ལགས་ཨ་མ་ལགས་བྱས་ལས་སླ་པོ་ཁྱེར་ཡོད་མ་ད། པཱ་ལགས་ཨ་མ་ལགས། པཱ་ལགས་ཨ་མ་ལགས་བྱས་ཚར་ནས་ཕྲུ་གུ་དེ་གི་མི་ཚེ་དེ་པཱ་ལགས་ཨ་མ་ལགས་ཀྱི་ནང་ལ་ཁོར་ཡུག་སྤེལ་སྟངས། ཨ་ནི་པཱ་ལགས་ཨ་མ་ལགས་ད་ཁ་རི་ཁ་ཐུག་ཞུ་བ་ད་རེད། སྔོན་མ་ཡིན་ན་པཱ་ལགས་ཨ་མ་ལགས་ཐུགས་སུ་བསྐྱོན་ན་ལོ་50 60་མ་ཤི་བར་དུ་མཉམ་དུ་བསྡད་དགོས་རེད། མི་ཚེ་མཉམ་དུ་སྐྱེལ་ཡ་རེད་བ། ད་དེང་སང་དཀའ་ངལ་ཅིག་ག་འཕྲད་ཀྱི་འདུག་ཟེར་ན། པཱ་ལགས་ཨ་མ་ལགས་ཡང་སེ་ཡང་སེ་འཁྲུག་ཐེབས་ནས་དབུ་དེར་དཀའ་ངལ་འཕྲད་ཀྱི་འདུག་ཨ། དབུ་ཅིག་འཁྲུག་མ་ཐེབས་རོགས་བྱེད། ཕ་མ་བྱས་ཚར་བའི་རྗེས་ལ་ཨ་ནི་མི་འཇིགས་མི་འཇིགས་ཕྲུ་གུ་དེ་གའི་ཆེད་དུ་ཁྱེད་རང་ཚོ་ཁོར་ཡུག་ཡག་པོ་སྤེལ་གནང་འདུག་འདིའི་སྒང་ལ་པཱ་ལགས་ཨ་མ་ལགས་ཚོ་གིས་ཁོར་ཡུག་ནང་ལ་བོད་སྐད་ཡིན་གཅིག་མིན་གཅིག་བོད་སྐད་རང་སྐྱོན་རོགས་བྱེད་མ་གཏོགས། སྐད་ཡིག་གཞན་པ་མ་སྐྱོན། སྐད་ཡིག་གཞན་པ་སྦྱང་ཡག་ལ་ སོ་སོ་སློབ་གྲྭའི་ནང་སྦྱངས་ཡོད། ད་སྦེལ་ཁྱོད་ཚོ་དེ་སྐད་ཡིག་ག་རེ་རྒྱག་ཡོད་མི་སྐྱོ་བ་སྦེལ་ཇམ་ལ། ད་ག་རེ་རྒྱག་པའི་ནང་སློབ་གྲྭའི་ནང་སྡོད་ཡོད་རེད། ནང་ལ་ཡིན་གཅིག་མིན་གཅིག་བོད་གོས་རང་གྱོན་ཨ། ཕྲུ་གུ་ལ་བོད་གོས་རང་གྱོན་ན། བོད་པ་ནང་ཚོགས་ཐུག་པའི་སྐབས་ལ་བོད་གོས་གྱོན་རོགས་གྱིས། ཁ་སང་པེ་རིས་ལ་གཅིག་ལབ་རྒྱུ་བྱུང་། བོད་པ་ཐུག་བོད་པ་ཐུག་སུ་ཕེ་རེན་ཆི་རྒྱབ་བསྡད་འདུག་ཨ་ནི་བོད་པ་བོད་པ་ཕེ་རེན་ཆི་ག་ཅིག་རྒྱབ་པས་བོད་པ་བོད་གོས་ག་ཅིག་རྒྱབ་མེད། དེ་རྒྱབ་མ་ན་སོ་སོ་གི་ངོ་བོ་རེད་པ། བོད་པ་བོད་གོས་རྒྱབ། ནང་ལ་བོད་གོས་རྒྱབ། དེ་གནད་འགག་རེད། རྒྱལ་བ་རིན་པོ་ཆེ་གིས་བཀའ་མང་པོ་ཕེབས་པ་རེད། དེབ་དེ་ནང་ལ་ཕེབས་དང་། བོད་པས་བོད་གོས་མ་རྒྱབ་ན་སུས་རྒྱབ། ཨ་ནི་རྒྱ་གར་དང་ག་ཚོད་རེད། རྒྱ་མི་དང་ཧྥ་རན་སི་བོད་གོས་རྒྱག་གི་རེད་པས། བོད་པས་བོད་གོས་མ་རྒྱབ་ན་སུས་རྒྱབ། བོད་ཡིག་དེ་བོད་པས་བདག་པོ་མ་རྒྱབ་ན་སུས་རྒྱབ། ད་སྐུ་མདུན་གྱི་ཚིགས་བཅད་དེ་ངའི་བསམ་པའི་ནང་ལ་ད་རྡོ་ནང་ལ་བརྐོས་པ་ནང་བཞིན་ངའི་སེམས་པའི་ནང་ལ་འདི་སླེབས་བསྡད་ཤག་ད་ང་ཚོ་བོད་པས་བོད་གོས་རྒྱབ་ཡག་ད་ང་ཚོའི་མི་རབས་དེ་བོད་ལ་སྐྱེས། རྒྱ་གར་ལ་འཚར་ལོངས་བྱས། ད་འདིའི་སྐབས་ལ་1960་70་ལ་ཨིན་ཇི་ཐེབས་ཆག་ཤེས་ན་ཧ་ལས་པ་ཀུན་ནས་ཚང་མ་བོད་གོས་གྱོན་ཐུབ་པ་ཨིན་ཇི་ཤེས་པ་མ་རེད། ཨིན་ཇི་ཤེས་ན་ད་ཨིན་ཇི་ལ་རྒྱབ། ད་ད་ལྟ་གནས་སྟངས་ག་ཆ་བཞག་ཨིན་ཇི་ཤེས་མཁན་ད་བ་ཕྱུགས་ཅོ་ག་པར་རྙེད་ཀྱི་རེད། ལས་སླ་པོ་རྙེད་ཀྱི་མི་འདུག་ཨ། ཡིན་ན་ཨིན་ཇི་རྒྱབ་མཁན་ཁེངས་ཡོད། ད་ང་ཚོའི་དུས་ཚོད་དེ་ག་ཚད་རེད་ཟེར་ན་བོད་གོས་གཙང་མ་ཡག་པོ་རྒྱབ་ཡག་དེ། བོད་གོས་རྒྱབ་ཡག་ལ་ང་ཚོ་ཤུགས་རྒྱབ་ཡག་དེ་དུས་ཚོད་དེ་རེད་ཤག་ཞུ་ཡག་ཕྲུ་གུ་བོད་གོས་ཡག་པོ་རྒྱབ་དགོས་ན་རྒན་ལགས་ཚོ་དང་ཕ་མའི་ལས་འགན་རེད་མ་གཏོགས་ཤེས་རིག་ལས་ཁུངས་ནས་ཁྱིམ་ཚང་རེ་རེ་བཞིན་དུ་བོད་གོས་རྒྱབ་ཡག་ག་འདྲས་བཟོ་ཐུབ་ཀྱི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ང་དྲི་བ་བཏང་བར་ཤེས་རིག་ལས་ཁུངས་ཀྱིས་ཨ་ནི་རིག་གཞུང་དང་ཆོས་དང་སྐད་ཡིག་ལ་གང་བྱེད་ཐུབ་ཀྱི་གསུངས་སོང་ང་། དེའི་སྐབས་དེ་ང་ཡང་དྲི་བ་བཏང་མཁན་དེ་ལ་ཞུས་ཡིན། ཤེས་རིག་ལས་ཁུངས་ཀྱིས་ཁྱིམ་ཚང་རེ་རེ་བཞིན་དུ་བོད་གོས་རྒྱབ་བཅུག་པ་ང་ག་འདྲས་འགྲོ་གི་རེད། ཕ་མ་སོ་སོའི་གི་འགན། ཁྱིམ་ཚང་ནང་ལ་བོད་གོས་རྒྱབ་ཡག་དེ་ཕ་མ་སུས་བོད་གོས་ཤེས་ཀྱི་ཡོད་མ་རེད། ཚང་མས་བོད་གོས་ཤེས་ཀྱི་ཡོད་རེད་པ། དེ་ཁྱིམ་ཚང་ནང་ལ་རྒྱབ། ཕྲུ་གུ་ལ་འདི་བྱས། ཤེས་རིག་ལས་ཁུངས་ཀྱི་ཀློག་དེབ་སྤྲད་ཕུལ་དགོས་ན། སྒྲུང་དེབ་ཕུལ་དགོས་ན། ཨེ་ནི་མེ་ཤན་གུ་རུ་བཟོས་ནས་ཕུལ་དགོས་ན། ཁོང་ཚོ་མཐུན་འགྱུར་བྱས་ཡག་དེ་ཤེས་རིག་ལས་ཁུངས་ཀྱི་ལས་འགན་རེད། ཏན་ཏན་ང་ཚོའི་ལས་འགན་དེ་ང་ཚོ་འགན་ཏན་ཏན་འཁྱེར་རེད་ཞུ་ཡ་ཡིན། ད་གཞན་པ་ཅིག་ག་ཞུ་ཡ་དེ་གའི་བཀྲ་ཤིས་བདེ་ལེགས་ཀྱིས་མང་པོ་གསུངས། ཟབ་སྦྱོང་ཟབ་སྦྱོང་། སྦེལ་ཇམ་ནས་ཕེབས་མཁན་དེ་ང་ཡང་དེ་སྐབས་དེ། དགེ་རྒན་ཚང་མ་དང་བླངས་རེད། འོས་སྦྱོང་ཡོད་མ་རེད། རེ་ཟུང་རེ་ཟུང་མ་གཏོགས། དེ་ཙང་ཤེས་རིག་ལས་ཁུངས་ཀྱིས་དེ་ཚོ་ལ་ཅིག་ཟབ་སྦྱོང་ཅིག་གནང་དགོས་འདུག་དེང་སང་དེ་འཕྲུལ་ཆས་ཡར་རྒྱས་དེ་གའི་དྲ་བརྙན་ཐོག་ནས་ཝར་ཅུ་ཨལ་ཊེ་རེ་ནིང་སྤྲད་ཆོག་ཆོག་རེད། ང་ཚོ་ཕུལ་དགོས། ཞུས་པ་ཞིག་སོང་ང་ཚོ་ཕུལ་བ་རེད། དགེ་རྒན་འགའ་ཞིག་གིས་ཐེངས་སྔོན་འགྲོ་དམའ་རིམ་འབྲིང་རིམ་གསུམ་ཆར་ནང་ཞུགས་མཁན་དེ་འདྲ་བྱུང་ཤག་ཁྱོན་བསྡོམས་པ་དགེ་རྒན་གཅིག་གིས་ཐེངས་མ་གསུམ་ཞུགས་ཡོད་ན་རེད། གཉིས་ཞུགས་ཡོད་ན་ཁྱོན་བསྡོམས་དགེ་རྒན་41ལ་ཨ་ནི་ཁྱེད་ཚོ་སློབ་གྲྭ་ལ་ཡང་དགེ་རྒན་ལ་ཟབ་སྦྱོང་དུ་ཕུལ་ཡོད། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་སློབ་གྲྭ་ག་ཚད་འདུག་80ལྷག་འདུག་ཨང་། རྒྱ་གར་ལུང་པ་ལ་ང་ཚོ་62ལས་ཡོད་མ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་80ཐམ་པ། ད་སུ་ལ་ཟབ་སྦྱོང་དགོས་ཀྱི་ཡིན་ན། ང་ཚོ་ཤེས་རིག་ལས་ཁུངས་འབྲེལ་བ་བྱས་པ་དེ་ང་ཚོ་གང་ཐུབ་ཐུབ་དྲ་བརྙན་ཐོག་ནས་ཕུལ་རེད་བ། ད་དངོས་སུ་བཅར་དགོས་རེད་ལབ་ན། རྡ་རམ་ས་ལ་ཚུར་མ་ཡོང་ཡ་ལས་ལྷག་ཡུ་རོབ་ལ་གཅིག་བྱས་ན་ཨ་རི་དང་ཨོ་སི་ཁྲེ་ལི་ཡ་དང་ཚང་མ་དེ་འཛོམས་ན་ཨིན་ཌི་ཡ་དེ་ལས་མེད་ན་ཆགས་སོང་ང་། འདི་ཡོང་ཡ་མེད་འགྱོ་གི་བསམ་བློ་རེད་ཤག་ཨོ་སི་ཁྲེ་ལི་ཡ་ཨོ་སི་ཁྲེ་ལི་ཡ་ཟབ་སྦྱོང་ཁ་སྤེལ་དགོས་འདུག་ཡུ་རོབ་ལ་སྤེལ་བ་འདྲ་བྱས་ན་ད་བདེ་པོ་རེད་འདུག་ཨ། ཆུ་ཚོད་1་དང་སྐར་མ་ཁ་ཤས་ཅིག་ལ་པེ་རི་སི་ནས་སྦེལ་ཇམ་སླེབས་སོང་འདུག་ཨ། ཟབ་སྦྱོང་ག་པར་སྤེལ་བ་འདྲ་བྱས་ན་འཛམ་བུ་གླིང་ཡུལ་གྲུ་ཁག་ནས་ས་ཆ་གཅིག་འཛོམས་ཡ་དེ་ཏག་ཏག་འཁེལ་བསྡད་ཡོད། ག་པར་ག་པར་སྤེལ་དགོས་ན་བགོ་བཤའ་བརྒྱབ་ནས་ང་ཚོ་སྤེལ་ནས་ཨ་ནི་ག་སོ་རེད། མཐུན་རྐྱེན་བྱ་ཡ་དེ་ང་ཚོའི་ཏན་ཏན་ཞུ་གི་རེད། ཁྱེད་རང་ཚོ་གིས་སྔ་སང་ང་ཚོ་ལབ་དགོས་པ། ག་རེ་ཟེར་ན། སྔ་སང་གསུངས་པ་འདྲ་བྱས་ན་ང་ཚོ་ཡང་རོགས་ཚོགས་དེ་འཆར་གཞི་ཕུལ་ནས་དེ་ཕན་ངེས་ཀྱི་ལམ་གྲོན་དང་འགྲོ་སོང་ང་ཚོ་ཐབས་ཤེས་གཏང་གི་རེད། ཁྱེད་རང་ཚོ་ད་ཞུ་གི་མ་རེད། ཨ་ནི་ཟབ་སྦྱོང་ཕུལ་དེ་ང་ཚོ་ལས་འགན་ཆགས་བསྡད་པ་རེད། རྒྱ་གར་ནང་ལ་ཡོད་པའི་སློབ་གྲྭ་གཅིག་པོ་མ་རེད། བོད་པ་ག་པར་ཡོད་པ་འདྲ་བྱས་ན་ང་ཚོའི་ཟབ་སྦྱོང་ཕུལ། ཡག་པོ་བཟོ་ཡ་དེ་ང་ཚོའི་ལས་འགན་ཡིན་ཞུ་ཡ་ཡིན། ད་མཐའ་མ་དེ་ག་རེ་ཞུ་གི་ཡིན་ཟེར་ན། རྒྱ་གར་ལ་ཡིན་ན་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ན་རེད། བོད་ཡིག་སྦྱང་ཡག་གི་རང་དབང་ཡོད་རེད། བོད་སྐད་རྒྱབ་ཡག་གི་རང་དབང་ཡོད་རེད། ཆོས་བྱེད་རང་དབང་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་བཀའ་དྲིན་ལ། ཁྲིམས་པ་ཁྲིམས་ལ་བརྟེན་ཚང་མས་རྣམ་འགྱུར་ཡག་པོ་བསྟན་ཡག་དེ་ཡོད་རེད་པ། དེ་ཙང་བོད་ཀྱི་གནས་སྟངས་དེ་གཅིག་བྱས་ན་ང་ལས་ལྷག་ཁྱེད་རང་ཚོ་མཁྱེན་གྱི་ཡོད་ཀྱི་རེད། ཤོག་གུའི་ནང་གི་བཅའ་ཁྲིམས་འདི་ནང་ལ་སུ་སོ་སོ་གི་སྐད་རྒྱབ་ཆོག་གི་རེད། སུ་སོ་སོ་གི་རིག་གཞུང་བདག་པོ་རྒྱབ་ཆོག་གི་རེད། ཤོག་གུ་དེ་རྒྱ་དམར་གུང་ཁྲན་ཏང་གི་སྒྲིག་གཞི་གི་ཤོག་གུ་དེ་ནང་དུ་ཡོད་རེད་དེ། དངོས་སུ་ལག་ལེན་བསྟར་བའི་སྐབས་ལ་ང་ཚོའི་སློབ་གྲྭའི་བོད་པའི་ཕྲུ་གུ་དེ་ཚོ་ད་དཀའ་ངལ་ག་ཚད་འཕྲད་ཀྱི་འདུག་ཆུང་ཆུང་ཡིན་ན་ཨ་མའི་རྩ་ལ་ཕར་ཁྲིད་ཕྱིན། རྒྱ་མི་རྒྱ་རྐྱང་བཟོ་ཡ། བོད་པའི་དྲི་མ་ཙམ་མེད་པ་བཟོ་ཡ། ཕ་མས་གུང་སེང་སྐབས་ལ་སློབ་སྦྱོང་བོད་ཡིག་བསླབ་ཡག་གི་གོ་སྐབས་འཚོལ་བསྡད་དེ་ན་ཡང་མིང་ཁ་ཁ་ཞིག་དང་བཙོན་ཁང་ནང་འདུག་ཡ། ད་གང་བྱེད་ཀྱི་མི་འདུག་རྒྱ་མི་གིས། བོད་ཊི་བེཊ་ཟེར་ཡ་དེ་བཀོད་སོང་ད། ཞིན་ཅང་ཁོ་རང་གི་མིང་དེ་ག་བཏགས་བྱུང་། ད་ང་ཚོས་ག་རེ་གནང་དགོས་ཟེར་ན། རྒྱ་མི་གིས་བོད་ཟེར་བཀོད་པ་འདྲ་བྱས་ན་རེད། ག་རེ་བཀོད་པ་འདྲ་བྱས་ན་ང་ཚོའི་མི་གི་སེམས་ཤུགས་དང་སྟོབས་ཤུགས། ༸གོང་ས་སྐྱབས་མགོན་ཆེན་པོ་གི་སྐུ་ལས་འདི་ག་ཚོད་བསྐྱོན་པ་དེ་མ་ཤེས་པ་ན། ང་དང་ཁོ་ཆོལ་ཁ་དང་ཆོས་ལུགས་གང་ལ་ང་ཚོ་ཚང་མ་བོད་པ་རེད། བོད་མི་ཡིན། དབུ་ཁྲིད་དེ་༸གོང་ས་སྐྱབས་མགོན་ཆེན་པོ་ཡིན། རྒྱལ་བ་རིན་པོ་ཆེ་གི་དགུང་ལོ་ཆུང་ཆུང་ད་ལྟའི་87་མ་ཕེབས་བར་དུ་རྒྱལ་བ་རིན་པོ་ཆེ་སྐུ་ལས་དེ་ག་ཚོད་བསྐྱོན་འདུག་ཨ། ད་ང་ཚོ་སྐྱབས་སུ་མཆི་མིག་བཙུམ་ནས་བསྡད་ན་འགྲིག་གི་མི་འདུག་བོད་མི་མི་རེ་ངོ་རེ་རྒྱལ་བ་རིན་པོ་ཆེ་བཀའ་གནང་སྐྱོར་དེ་ལག་ལེན་འཁེལ་བ་རེད་ཟེར་ན་ང་རང་ཚོ་ཕན། སྐྱབས་སུ་མཆི་བཅུག་པ་དངོས་གནས་དྲན་རྒྱལ་བ་རིན་པོ་ཆེ་བཀའ་གནང་བ་དེ་ཉིན་རེ་ཉིན་རེ་ལག་ལེན་བསྟར། བོད་པ་ཚང་མ་བཟང་སྤྱོད་དང་ལྡན་པ། འདི་གནང་མ་ཐུབ་པ་བྱས་ན། ཨ་ནི་སྐྱབས་སུ་མཆི་བཅུག་པ་རྩ་བ་ཉིད་ནས་འགྲིག་ཡ་མི་འདུག་བོད་པ་ཚང་མ་བསམ་བློ་འཁྱེར་སྟངས། བོད་ཀྱི་རྩ་དོན། སོ་སོ་གི་རིག་གཞུང་དེ་བདག་པོ་དེ་ང་ཚོ་རྒྱབ་དགོས། ང་ཚོ་རང་ཆ་བཞག་ན། ད་ལོ་37་སློབ་གྲྭའི་ནང་ལ་འཛུལ་ནས་ལས་ཀ་བྱས་ལས་ཀ་བྱས་ལས་ཀ་བྱས། ད་དངོས་གནས་བྱས་ན་ལོ་ཡག་ཆེན་པོ་ཆགས་ནས་རྒྱ་གར་བྱུང་བ་རྒན་ཡོལ་བཏང་ནས་ད། ཨན་ཕིཊ་ལབ་པ། རྒན་པོ་ཚང་ཨན་ཕིཊ་མ་བཏང་ཚར་རེད། ཡིན་ན་ཡང་། ཤེས་རིག་གི་འགན་འཁྱེར་ལབ་མཁན་དེ་མང་པོ་ཅིག་གིས་ད་ད་ལྟ་དཀའ་ངལ་ཆེ་བ་གང་ཆེ་ལ་མྱང་གི་རེད། ད་མྱང་ན་མྱང་། མི་ཚེ་གི་མཐའ་མ་དེ་ད་ཤི་ཡ་མ་གཏོགས་ལས་ཡོད་མ་རེད། ག་བ་དུ་མ་འཁྱོལ། ཤི་ཡག་མ་གཏོགས་ལས་ཡོད་མ་རེད། མི་ཚེ་གི་མཐའ་མ་དེ་རྒྱལ་བ་རིན་པོ་ཆེ་གི་ཞབས་ཀྱིས་ཁྲིད་དེ། འཇོན་ཐང་ལ་དཔག་པའི་ཧུར་ཐག་མ་ཐག་ལས་ཀ་ཅིག་བྱེད་ཡག་རང་ལ་ཤི་ན་འགྱོད་སེམས་མེད་བསམ་མ་གཏོགས། བཀའ་བློན་ལ་དབྱིངས་ཞུགས་ཡག་མ་རེད། འོ་ནས་ལ་དབྱིངས་ཞུགས་ཡག་མ་རེད། གང་ལྟར་མ་རེད། ག་རེ་གོ་ག་དེ་མི་ཚེ་ནང་རག་ཚར་བ་ཡིན་ན་ཡང་། ད་ལྟའི་དུས་ཚོད་དེ་ལ་ཡོང་ས་མཆོག་ལ་ཕན་པ་ཅིག་ཞབས་འདེགས་ཞུ་ཐུབ། ང་ཚོའི་ཕྲུ་གུ་ཚོ་ཏོག་ཙམ་ཡག་པོ་དེ་བཟོ་ཐུབ། ཕ་མ་ལ་བློ་རྒྱབ་ནས་ག་ས་གཞིས་ཆགས་ཁག་ལ་ཕ་མ་ཚོ་ཡག་པོ་ཡོད། ད་ང་ཚོ་མ་སྐྱོར་ཤེས་ཀྱི་རེད། ཕ་མ་ལ་ག་རེ་བྱེད་རོགས་ག་རེ་བྱེད་དགོས་དེ་ལ་དངོས་གནས་ངས་གཞིས་ཆགས་ཁག་གི་མོན་གྷོ་ཟེར་སྦེལ་ཀོབ་ཟེར་ཚང་མས་བྱེད། ག་རེ་བྱེད་དགོས་འདུག་ལབ་ན་ཡིད་ཆེས་100%བྱས་ནས་ཁ་ལ་ཉན་གི་རེད། ཉན་ཏེ་ང་ཚོའི་སྤྱི་ཚོགས་ལ་ཕན་པ་དང་ཕྲུ་གུ་ཡག་པོ་ཆགས་འདུག་ཨ། དེ་ཙང་ཕྲུ་གུ་སློབ་སྦྱོང་ཧ་ལས་པ་མེད་པ་འདྲ་ཅིག་ན་བཟང་སྤྱོད་ལྡན་པ་ཡ་རབས་ལྡན་པ་ཅིག་ཡིན་ན་ཕྲུ་གུ་དེ་མི་ཚེ་སྐྱིད་པ། ཕྲུ་གུ་མི་ཚེ་སྐྱིད་པོ་ཡིན་ན་ཕ་མ་སྐྱིད་པ། ཕྲུ་གུ་ཌྲག་ཟ་སྤྱོད་མཁན་ཡིན་ན་ཕ་མ་མི་ཚེ་སྐྱིད་པོ་ཅིག་ཡོད་མ་རེད། ད་མ་ཤི་བར་སྡུག་བསྔལ་ནང་ཚུད་ཡ། སྤྱི་ཚོགས་ལ་ཕན་པ་གང་ཅིའི་ཐད་ནས་ད་རྒན་ལགས་དང་པཱ་ལགས་རྨོ་ལགས་འགན་ཆེན་པོ་ཅིག་ཡོད་རེད་ཞུ་གི་ཡིན། ད་ཚང་མ་གནང་མ་ཐུབ་ན་ངས་བཤད་པ་སྐད་ཆ་ཁ་ཤས་ཅིག་ལག་ལེན་འཁེལ་བ་གནང་རོགས་ཅེས་ཞུ་ཡ་ཡིན། འདི་ཤེས་རིག་གི་ཤེས་ཡོན་སྲིད་བྱུས་རེད། བསླབ་གཞི་རྩ་འཛིན་བོད་ཡིག་བསླབ་སྟངས་ཀྱི་སྐོར་རྡ་རམ་ས་ནས་ཆེད་སུ་མངགས་འདུག་ཕུལ་ཡ། བཀྲ་ཤིས་བདེ་ལེགས་ལགས། ག་པར་འདུག་བཀྲ་ཤིས་བདེ་ལེགས། ད་དེ་རྒྱུ་མཚན་བཀྲ་ཤིས་བདེ་ལེགས་ལགས་ཕུལ་ཞེས་བསླབ་གཞི་རྩ་འཛིན་དང་ཤེས་ཡོན་གྱི་ཤེས་རིག་ལས་ཁུངས་ཀྱི་གང་ཁྱེད་ཚོ་ག་རེ་དགོས་ན་ང་ཚོ་ལ་གསུངས། ང་ཚོ་བྱེད་ཐུབ་ཡག་དེ་ཞུ་གི་རེད། བྱེད་མ་ཐུབ་ཡག་དེ་དགོངས་དག་དེ་ང་ཚོ་ཐུབ་ཡག་མི་འདུག་ཁ་རི་ཁ་ཐུག་ཞུ་ཤེས་ཀྱི་རེད་བ། ཚང་མ་མཇལ་བ་དཔེ་དགའ་མོ་བྱུང་། ཚང་མ་རྡོག་རྩ་གཅིག་སྒྲིལ་ཡོད་པ་བསམ་ནས་རྒྱལ་བ་རིན་པོ་ཆེ་བཀའ་བཞིན་གསུང་གནང་ཨ་ལོ། ཐུགས་རྗེ་གནང་། སྐུ་ངོ་ལགས་ལ་ཡ། ད་རྒན་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་དགེ་ལས་སློབ་ཕྲུག་ཕ་མ་གཙོས་པའི་མི་མང་ཡོངས་ཀྱི་ཚབ་བྱས་ཏེ། ཨ་ནི་དེ་རིང་དུས་ཚོད་ཐུང་ཐུང་འདི་འདྲའི་ཅིག་གི་སྒང་ལ་ཡ་ཆེད་དུ་ཕེབས་ནས། ཨ་ནི་བོད་པའི་ཆོས་དང་རིག་གཞུང་། ཡ་རབས་བཟང་སྤྱོད། ཨ་ནི་ཁྱིམ་ཚང་མི་རེ་ངོ་རེ་གི་བུ་དང་རྣམ་པ་ཚོ་ཚོས་ཕྱག་ལས་ག་འདྲ་གནང་དགོས་ཀྱི་མེད། དེ་ཚོའི་ཐོག་ལ་ཡང་བཀའ་སློབ་ཟབ་ཅིང་རྒྱས་པ་གནང་བ་དེ་ལ་ཡང་སྙིང་དབུས་ནས་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཚང་མས་ཕྱག་ཏུ་རོགས་གནང་། དེ་ནས་ད་ང་ཚོ་ལས་རིམ་མང་པོ་ལྷག་མེད། ང་ཚོ་གང་མགྱོགས་མགྱོགས་འབད་བརྩོན་བྱེད་ཀྱི་ཡིན། དུས་ཚོད་ཀྱི་ཆ་ནས། སོང་ཙང་ད་ལྟ་མཛད་རིམ་གཉིས་སྒང་ལ་བཞག་ཡོད། དེའི་ནང་ལོགས་ནས་མཛད་རིམ་ལྔ་པ་དེ་ཨ་ནི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་མཐར་ཕྱིན་སློབ་མ་རྣམས་ད་ཆ་སྔོན་འགྲོ་དགེ་རྒན་གནང་བཞིན་པ་རྣམས་ལ་ཡ་ཨ་ནི་གཟེངས་བསྟོད་ཀྱི་རྒྱལ་དར་རེ་རེ་འབུལ་རོགས་བྱེད་ཞུ་ཡ་ཡིན། བྱས་ཙང་ཕྲུ་གུ་ཚོ་གང་མགྱོགས་མགྱོགས་ཕེབས་རོགས་གནང་། ཨ་ནི་འདི་ལ་ཡ་ཡང་པར་རྒྱབ་ཡ་དང་དེ་འདྲའི་དུས་ཚོད་མེད། གང་མགྱོགས་མགྱོགས་བཏང་རོགས་བྱེད་ཞུ་ཡ་ཡིན། ཨ་ནི། གསུམ་པ་སྐྱོ་ང་ཚེ་རིང་། བཞི་པ་དབྱངས་ཅན་མཚོ་མོ། ལྔ་པ་ཤ་བོ་རྡོ་རྗེ། དྲུག་པ་བསྟན་འཛིན་སྒྲོལ་མ། བདུན་པ་བྱམས་པ་སྒྲོལ་མ། བརྒྱད་པ་བསྟན་འཛིན་སྒྲོལ་མ་ཆེ་བ་བུ་རུ་གི། དགུ་པ་བསྟན་འཛིན་རྣམ་གྲོལ། 10པ་བསྟན་འཛིན་འཛོམས་པ། 11པ་བསྟན་འཛིན་ཆོས་སྒྲོན། 12པ་བསྟན་འཛིན་དབྱངས་སྐྱིད། 13པ་བསྟན་འཛིན་ཆོས་སྐྱིད། ཚང་མ་ལ་ཐུགས་རྗེ་གནང་། ཕེབས་གནང་ནས་བཀའ་སློབ་ལམ་སྟོན་གནང་བ་དང་། གཞན་ཡང་ས་གནས་ཀྱི་དཔོན་པོ་སྐུ་ངོ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་ལམ་སྟོན་དང་རྒྱབ་སྐྱོར་རབ་དང་རིམ་པ་གནང་དང་གནང་མུས་པ། དེ་རིང་ངས་འདི་ནས་དེ་རིང་བོད་ལྗོངས་ཀྱི་ཤེས་རིག་འཛིན་སྐྱོང་གི་ཚབ་ཞུས་ཏེ་བཀའ་དྲིན་ཆེ་ཞུ་གི་ཡིན། ད་དུང་ཆབས་ཅིག་ཏུ་དེ་རིང་འདིར་ཕེབས་པའི་སྐུ་མགྲོན་རྣམ་པ་དང་། དང་སེམས་ཅན་གྱི་དགེ་རྒན་རྣམ་པ། དུས་གསུམ་ཅན་གྱི་ཕ་མ་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ང་ཚོའི་སྔོན་བྱོན་དེ་སུ་རེད། ང་ཚོའི་ཕ་མ་དེ་སུ་རེད། ང་ཚོའི་སེམས་རྟ་དེ་སུ་རེད། གཅེས་ཕྲུག་རང་གིས་ཤེས་གི་ཡོད་པས། གཅེས་ཕྲུག་རང་གིས་ཤེས་གི་ཡོད་པས།